རྣམ་པ། རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད་ཅེས་པའི་སྐབས་སུ། མཁྱེན་གསུམ་གྱི་ས་མཚམས་ལ་དཔྱད་པ་དང་། མཁྱེན་གསུམ་གྱི་མཚན་ཉིད་ལ་དཔྱད་པ་གཉིས་ཡོད་པའི་ནང་ནས་དང་པོ། མཁྱེན་གསུམ་གྱི་ས་མཚམས་ལ་དཔྱད་པ་ལ། གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་འགོག་པ་ལ། ཨ་ནི་སློབ་ལམ་ན་རྣམ་མཁྱེན་ཡོད་པར་འདོད་པ་དགག་པ། ཚོགས་སྦྱོར་ན་ལམ་ཤེས་ཡོད་པར་འདོད་པ་དགག་པ། མཁྱེན་གསུམ་གང་ཟག་སོ་སོ་ལ་འཇོག་པར་འདོད་པ་དགག་པ། སངས་རྒྱས་ཀྱི་མཁྱེན་གསུམ་འཇོག་ཚུལ་གཞན་དགག་པ་དང་ས་བཅད་བཞི་ཡོད་པའི་ནང་ནས་བཞི་པ། ཨ་ནི་སངས་རྒྱས་ཀྱི་མཁྱེན་གསུམ་འཇོག་ཚུལ་གཞན་འགོག་པའི་སྐབས་སུ། ཨ་ནི་རྔོག་ལོས་གསུངས་ན། སྤྱིར་བཏང་ནས་དེ་ནི་གཞི་ཤེས་ལམ་ཤེས་རྣམ་མཁྱེན་ཟེར་མཁན་དེ། གང་ཟག་སོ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 ་ལ་ཡོད་པ་དེ་ཚོ་རྫས་ཐ་དད་ཡིན་པ་ལ་རྩོད་པ་ཡོད་མ་རེད། ད་ག་ནང་བཞིན་སངས་རྒྱས་ཀྱི་ས་ལ་མཁྱེན་པ་གསུམ་ཡོད་ན་ཡང་རྫས་གཅིག་ཡིན་དགོས་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དེ་ནས་སངས་རྒྱས་ཀྱི་སའི་གཞི་ཤེས་དེ་གིས་གཞི་ཁོ་ན་ཤེས་ཀྱི་རེད་མ་གཏོགས་ལམ་དང་རྣམ་པ་ཤེས་ཀྱི་མ་རེད། སངས་རྒྱས་ཀྱི་ལམ་ཤེས་དེས་ལམ་ཤེས་ཀྱི་རེད་མ་གཏོགས་གཞི་དང་རྣམ་པ་ཤེས་ཀྱི་མ་རེད་ཟེར་ནས་གསུངས་པ་རེད། བྱས་ཙང་དེ་ཡིན་དུས་མཁྱེན་གསུམ་གྱི་འཇོག་ཚུལ་སྔར་དང་མ་འདྲ་བ་གཞན་ཅིག་བྱུང་བ་རེད། ད་དེ་ལ་ཨར་ལ་སོགས་པ་རྣམས་ཀྱིས་འགྲིག་མི་འདུག་ཟེར་རྟགས་གསལ་བཏང་གི་ཡོད་རེད། དེའི་སྐབས་སུ། སངས་རྒྱས་ཀྱི་སའི་གཞི་ཤེས་དེ་རྟོག་པ་ཡིན་ནམ་མ་ཡིན་ཟེར། མདོར་ན། དེ་ནས་རྔོག་ལོ་ཙཱ་བས་སངས་རྒྱས་ཀྱི་ས་ལ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ཀར་ཁས་ལེན་པ་རེད། གསུམ་ཆར་རྫས་ཐ་དད་པ་ཡིན་ཟེར་དགོས་རེད། དེའི་ནང་ནས་དང་པོ། སངས་རྒྱས་ཀྱི་སའི་གཞི་ཤེས་ཟེར་ན་སངས་རྒྱས་ཀྱི་ས་ན་ཡོད་པའི་གཞི་ཤེས་དེ། ཨ་ནི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་ནམ། ཡང་ན། སྒྲ་དོན་འདྲེས་འཛིན་གྱི་རྟོག་པ་དང་བྲལ་བའི་རྟོག་མེད་དེ་ཡིན་ཟེར་དགོས་རེད། མདོར་ན། དེ་ནས། ནམ་རྒྱུན་ང་རང་ཚོ་བཤད་ཀྱི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་རེད་དམ་མ་རེད་ཟེར་བ་རེད། སངས་རྒྱས་ཀྱི་སའི་གཞི་ཤེས་ཟེར་ན་སངས་རྒྱས་ཀྱི་ས་ན་ཡོད་པའི་གཞི་ཤེས་དེ། ཨ་ནི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་རེད་དམ་མ་རེད་ཟེར་བ་རེད། དྲི་བ་དང་པོ་ལྟར། སངས་རྒྱས་ཀྱི་ས་ན་ཡོད་པའི་གཞི་ཤེས་དེ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་ཟེར་ནས་ཁས་བླངས་པ་ཡིན་ན། ཨ་ནི་མི་འཐད། དེ་འགྲིག་མི་འདུག་ཟེར་བ་རེད། དེས་རྟོག་པ་ཟད་པར་སྤངས་པའི་ཕྱིར་ཟེར་ན། རྫོགས་པའི་སངས་རྒྱས་དེས་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཐམས་ཅད་ཟད་པར་སྤངས་ཚར་བ་རེད་ཟེར་བ་རེད། ཡོངས་གྲགས་རེད། སངས་རྒྱས་ལ་རྟོག་པ་མེད་ཡོངས་གྲགས་རེད། རྟོག་པའི་དྲ་བ་རྣམ་བསལ་ཅིང་ལ་སོགས་པ་གསུངས་པ་ནང་བཞིན་བྱས། ཨ་ནི་རྫོགས་པའི་སངས་རྒྱས་ཀྱི་ས་ལ་རྟོག་པ་ཁོ་རང་སྤངས་ཚར་བ་ཡིན་དུས་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། ད་དྲི་བ་ཕྱི་མ་ལྟར་དེ་ནས་སངས་རྒྱས་ས་ཡི་གཞི་ཤེས་དེ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་དང་བྲལ་བའི་རྟོག་མེད་ཀྱི་ཤེས་པ་ཡིན་ཟེར་བ་ཡིན་ན། ཨ་ནི་ནམ་རྒྱུན་ནས་རྟོག་མེད་ཤེས་པ་ལ་གཉིས་ཡོང་གི་རེད་ཟེར། འཁྲུལ་མ་འཁྲུལ། ཨ་ནི་རྟོག་མེད་འཁྲུལ་ཤེས་ཡིན་ནམ་རྟོག་མེད་མ་འཁྲུལ་བའི་ཤེས་པ་ཡིན་ཟེར་གི་རེད། དྲི་བ་དང་པོ་ལྟར་དུ། ཨ་ནི་སངས་རྒྱས་ཀྱི་ས་ཡི་གཞི་ཤེས་དེ་རྟོག་མེད་འཁྲུལ་ཤེས་ཡིན་ཟེར་ཁས་བླངས་པ་ཡིན་ན་དེའང་མི་འཐད་ཟེར་བ་རེད། ག་རེ་ཟེར་ན། རྫོགས་པའི་སངས་རྒྱས་དེས་འཁྲུལ་པའི་དྲི་མ་མ་ལུས་པར་ཟད་པར་སྤངས་ཚར་བ་ཡིན་དུས་སངས་རྒྱས་ལ་འཁྲུལ་པའི་ཤེས་པ་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། ད་གཉིས་ཕྱི་མ། དེ་ནི་སངས་རྒྱས་ཀྱི་ས་ཡི་གཞི་ཤེས་དེ་རྟོག་མེད་དེ་མ་འཁྲུལ་པའི་ཤེས་པ་ཡིན་ཟེར་ནས་ཁས་བླངས་པ་ཡིན་ན། དེ་ནི་དེ་ལ་ཡང་བསྐྱར་ང་ཚོ་ཐལ་བ་བཏང་གི་ཡིན་ཟེར་བ་རེད་ད། འོ་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་གཞི་ཤེས་ཆོས་ཅན། གཞི་དང་བདག་གཅིག་ཏུ་གྱུར་པ་སྟེ། གཞི་དང་ངོ་བོ་དབྱེར་མེད་དུ་གྱུར་པའི་ལམ་དང་རྣམ་པ་གཉིས་པོ་སྣང་བར་ཐལ་ཟེར་བ་རེད། གཞི་ལ་སྒྲུབ་པས་འཇུག་པའི་མངོན་སུམ་ཡིན་པའི་ཕྱིར་ཟེར་ན། ད་ནམ་རྒྱུན་ང་ཚོ་སེལ་འཇུག་དང་སྒྲུབ་འཇུག་ཟེར་ཏེ་གཉིས་ཡིན་སྐོར་དེ་ལས་བྱས་པ་རེད། སེལ་འཇུག་ཟེར་ན། སེལ་ཟེར་ན། དོན་དག་ལ་ངོ་བོ་དབྱེར་མེད་ཡིན་ན་ཡང་། བློ་ལ་འཛིན་དུས་ཁ་ཁ་བྱས་ནས། མདོར་ན་སེལ་ཟེར་ན་ཁ་ཁ་རེད། འཇུག་ཟེར་ན་འཛིན་པ་རེད། བ་སེལ་འཇུག་ཟེར་ཡོང་གི་འདུག་བ། སེལ་ཟེར་ན་ཁ་ཁ་ཞེས་པའི་དོན་དག་རེད། འཇུག་ཟེར་ན་འཛིན་པའི་དོན་དག་རེད། ཁ་ཁ་འཛིན་པ། དོན་གྱི་སྟེང་དུ་ངོ་བོ་དབྱེར་མེད་ཡིན་ན་ཡང་། འཛིན་དུས་སྐབས་ལ་ཁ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 ་འཛིན་པ་ལ་སེལ་འཇུག་ཟེར་དགོས་རེད། ད་སྒྲུབ་འཇུག་ཟེར་ཏེ་སྒྲུབ་ཟེར་ཏེ། དེ་ནི་འདི་ཟེར་དགོས་རེད། ཁ་ཁ་མ་བཟོས་པར་གང་ཡོད་པ་དེ་ཚོ་མཉམ་དུ་ཞེས་པའི་དོན་དག་རེད། སྒྲུབ་ཟེར་དུས་འཇུག་ཟེར་ན་འཛིན་པའི་དོན་དག་རེད། ཨ་ནི་སྒྲུབ་འཇུག་ཟེར་དུས་གནས་ཚུལ་གྱི་སྟེང་དུ་ངོ་བོ་དབྱེར་མེད་ཡིན་པ་ནང་བཞིན། འཛིན་དུས་ག་ལ་སྒྲུབ་སྟེ། ཁ་ཁ་མ་བཟོས་པ་བྱས་གང་ཡོད་པ་ཐམས་ཅད་མཉམ་དུ་འཇུག་པ་དེ་འཛིན་པའི་བློ་དེ་ནི་མངོན་སུམ་ཡིན་པའི་ཁྱབ་པ་དེ་ཡོད་མ་རེད་དེ། མངོན་སུམ་ཡིན་མཁན་ཅིག་ཡོད་རེད། ད་དེར་བ་སྒྲུབ་འཇུག་ཟེར་ད་དེ་འདྲ་བྱས་ཙང་གཞི་ལ་སྒྲུབ་འཇུག་གཞི་ལ་སྒྲུབ་པས་འཇུག་པའི་མངོན་སུམ་ཟེར་དུས། ཨ་ནི་མདོར་ན་རྣལ་འབྱོར་མངོན་སུམ་ཡིན་པའི་ཕྱིར་ལབ་ནའང་འགྲིག་གི་ཡོད་རེད། ཡང་ན་གཞི་ལ་སྒྲུབ་པས་འཇུག་པའི་མངོན་སུམ་ཟེར་ན། གཞི་དང་གཞི་ལ། གཞི་ཁོ་རང་དང་ངོ་བོ་དབྱེར་མེད་ཡིན་པའི་ཆོས་དེ་ཚོ་ལ། འཛིན་པའི་སྐབས་སུ་ཁ་ཁ་མ་བཟོས་པར་མཉམ་དུ་འཛིན་པའི་མངོན་སུམ་ཡིན་པའི་ཕྱིར་ཟེར་དགོས་རེད། བྱས་ཙང་འདི་རུ་ནམ་རྒྱུན་ང་ཚོ་སྒྲུབ་འཇུག་དང་སེལ་འཇུག་དེ་ལ་བསམ་བཏང་ན་འགྲིག་གི་རེད། ད་ལྟའི་ཞུས་པ་ནང་བཞིན་གྱི་སྒྲ་རྟོག་གཉིས་པོ་དེ་སེལ་འཇུག་རེད་བ། ཨ་ནི་བློ་མངོན་སུམ་ཐམས་ཅད་སྒྲུབ་འཇུག་རེད་དེ་རེད། སྒྲུབ་འཇུག་ཟེར། སྒྲུབ་ཟེར་ན། བསམ་པའི་སྐབས་སུ་འཛིན་པའི་སྐབས་སུ་དེ་ནི་ཁ་ཁ་མ་བཟོས་པར་གང་ཡོད་པ་ཐམས་ཅད་མཉམ་དུ་འཇུག་པ་དེ་འཛིན་པའི་བློ་ལ་སྒྲུབ་འཇུག་ཨ་ནི་འཛིན་པའི་སྐབས་སུ་ཁ་ཁ་བཟོས་ནས་འཛིན་པའི་ཡུལ་ཅན་དེ་ལ་སེལ་འཇུག་ཟེར་དགོས་རེད་ཟེར་དགོས་རེད། ད་རེས་འདི་སྐབས་སུ་གཞི་ལ་ཟེར། ད་གཞི་དེ་གཞི་ལ་གཞི་ལམ་གཉེན་པོ་གཞི་ལམ་རྣམ་པ་ཞེས་པའི་སྐབས་གཞི་དེ་རེད། ཨ་ནི་གཞི་ལ་ཟེར་ན་གཞི་ཕུང་པོ་ལྔ་ལྟ་བུ་རེད། མདོར་ན་གཞི་ལ་ཟེར་ན་གཞི་དང་ངོ་བོ་དབྱེར་མེད་ཡིན་པའི་ཆོས་དེ་ཚོ་སྒྲུབ་པའི་སྟེ་འཛིན་པའི་སྐབས་སུ་ཁ་ཁ་མ་བཟོས་པ་བྱས་ནས་གང་ཡོད་པ་དེ་ཚོ་མཉམ་དུ་འཇུག་པ་སྟེ་འཛིན་པའི་མངོན་སུམ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ཁྱབ་སྟེ་ཟེར་ན་གཞི་ལ་སྒྲུབ་པས་འཇུག་པའི་མངོན་སུམ་ཡིན་ན། ཨ་ནི་གཞི་དང་བདག་གཅིག་ཏུ་གྱུར་པའི་རྣམ་པ་དང་ལམ་དང་རྣམ་པ་ཐམས་ཅད་སྣང་བས་ཁྱབ་པ་ཡིན་ཏེ་ཟེར་བ་རེད། སྣང་བས་ཁྱབ་པ་ཡིན་ཏེ། ཚད་མ་རྣམ་འགྲེལ་ལས། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན། དོན་གྱི་རང་བཞིན་དེ་ལྟར་མ་རེད། རང་གི་རེད། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་ཟེར་བ་དེ་དོན་དག་གཅིག་རེད། དོན་གྱི་རང་གི་ངོ་བོ་གཅིག་སྟེ། དེ་ནི་ཡུལ་ཁོ་རང་དང་ངོ་བོ་དབྱེར་མེད་དུ་གྱུར་པའི་ཆོས་དེ་ཚོ་ལ། ཆོས་དེ་ཚོ་སོར་མངོན་སུམ་ཡིན་པ། འཛིན་མཁན་གྱི་བློའི་མངོན་སུམ་གྱིས་དེ་ནི་ཆ་བགོས་མ་བྱས་པར་མཉམ་དུ་འཛིན་པའི་ཁྱབ་པ་རེད་ཟེར་བ། ཁྱབ་དུས་དེ་ནི་ཚད་མ་གཞན་གྱིས་བརྟག་བྱ་གང་སྟེ། མངོན་སུམ་གྱིས་ཁོ་རང་གི་ཡུལ་ངོ་བོ་དབྱེར་མེད་དུ་གྱུར་པའི་ཆོས་འགའ་ཞིག་མངོན་སུམ་གྱིས་རྟོགས་མ་ཐུབ་པ་རྗེས་སུ་བྱུང་བའི་ཚད་མ་གཞན་གྱིས་རྟོགས་ཡ་ཡོད་ཁོ་ར་ཡོད་མ་རེད་ཞེས་གསུངས་པའི་སྐབས་སུ། ཨ་ནི་སྒྲུབ་འཇུག་ཡིན་ན་ཚང་མ་དེ་ནས་སྣང་བློ་སྒྲུབ་འཇུག་ཡིན་ན་དེ་ལ་ངོ་བོ་དབྱེར་མེད་ཀྱི་ཆོས་ཐམས་ཅད་སྣང་བས་ཁྱབ་པ་ཁས་ལེན་གྱི་འདུག་ཟེར་གྱི་རེད། དེ་རེད། ད་མདོར་ན་དེ་རེད་བ། ཁ་སོ་རེད། སྣང་ཟེར་གྱི་འདུག་བ། སྣང་དེ་དེ་རེད་བ། ད་འཛིན་དང་སྣང་དུ་དོན་དག་གཅིག་པ་རེད། ད་འདི་དོན་དག་འདྲ་བོ། མདོར་ན་དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་ཟེར་ན་ཡུལ་གྱི་ཐོག་ནས་བཤད་རེད། མངོན་སུམ་ཡིན་པ་ལ་ཟེར་ན་ཡུལ་ཅན་གྱི་ཐོག་ནས་བཤད་རེད། སྒྲུབ་པས་འཇུག་ཟེར་ཏེ་འཛིན་སྟངས་རེད། ཤུགས་ལ་བཤད་སོང་བ་རེད། མདོར་ན་དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་དེ། དོན་གྱི་སྟེང་དུ་ངོ་བོ་དབྱེར་མེད་ཡིན་པའི་ཆོས་དེ་ཚོ་ཟེར་དགོས་རེད། འཛིན་པའི་སྐབས་སུ་འཛིན་སྟངས་འདྲ་པོ་དེ་དེ་ནི་ཆ་བགོས་མ་བྱས་པར་གང་ཡོད་པ་དེ་ཚོ་མཉམ་དུ་དེ་ནི་མངོན་སུམ་ཡིན་པ་ལ་བློ་མངོན་སུམ་ཚད་མས་འཛིན་གྱི་ཡོད་རེད་ཟེར་བ། བྱས་ཙང་མངོན་སུམ་ཚད་མ་དེ་རང་ཡུལ་ཐམས་ཅད་ཅིག་ཅར་དུ་འཛིན་འགྲོ་གི་ཡོད་རེད། ཚང་མ་འཛིན་འགྲོ་གི་རེད། བྱས་ཙང་ཚད་མ་གཞན་གྱིས་བརྟག་བྱ་གང་ཟེར་ན་མངོན་སུམ་གྱི་རྗེས་སུ་འབྱིན་པའི་ཚད་མ་རྗེས་དཔག་ལྟ་བུ་གཅིག་གིས་མངོན་སུམ་གྱིས་ཁོ་རང་གི་ཡུལ་དབྱེར་མེད་དེ་ཚོ་རྟོགས་མ་ཐུབ་པ་རྗེས་དཔག་ལ་རྟོགས་ཡ་གསར་པ་ཅིག་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཞེས་གསུངས་པའི་སྐབས་སུ་གཞི་ལ་སྒྲུབ་འཇུག་གི་བློ་ཡིན་ན་གཞི་དང་ངོ་བོ་དབྱེར་མེད་ཀྱི་ཆོས་ཐམས་ཅད་སྣང་དགོས་པའི་ཁྱབ་པ་གསུངས་འདུག་གསུངས་པ་རེད། ཨ་ནི་འདོད་ཟེར་བ་ཡིན་ན་ཟེར་བ་ད། གཞི་དང་བདག་གཅིག་ཏུ་གྱུར་པའི་ལམ་དང་རྣམ་པ་སྣང་བར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ཐལ་འགྱུར་ཡོང་གི་རེད་ཟེར་བ་རེད། དེ་ནི་ད་ཆོས་ཅན་རང་འཇགས་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་ཆོས་ཅན། འོ་ན་གཞི་དང་བདག་གཅིག་པའི་སྟེ། གཞི་དང་ངོ་བོ་དབྱེར་མེད་ཡིན་པའི་ལམ་དང་རྣམ་པ་གཉིས་པོ་ཁྱོད་ཀྱིས་ཤེས་པར་ཐལ། དེ་སྣང་བའི་ཕྱིར་ཏེ། གཞི་དང་ངོ་བོ་དབྱེར་མེད་ཡིན་པའི་ལམ་དང་རྣམ་པ་གཉིས་ཁྱོད་ལ་སྣང་བར་ཁས་བླངས་པའི་ཕྱིར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ནི་ད་འདི་ལ་འདི་ཨར་ལ་སོགས་པས་གསུང་གི་ཡོད་རེད། རྟགས་གསལ་དེ་རྔོག་ལོའི་སྟེང་དུ་བཏང་གི་ཡོད་རེད། གལ་སྲིད་ཁོ་ན་རེ་ཟེར། གལ་སྲིད་ཨར་ང་ཚོས་ཐལ་འགྱུར་དེ་འདྲ་བཏང་དུས་ཁོ་ན་རེ་སྟེ། ཨ་ནི་རྔོག་ལོ་ཁྱེད་རང་གིས་མ་ཁྱབ་ཟེར་ན་ལན་སྤྲད་སྲིད་ཀྱི་རེད་ཟེར། མ་ཁྱབ་ཟེར་ན། དེ་ནས་གཞི་དང་ངོ་བོ་དབྱེར་མེད་དུ་གྱུར་པའི་ལམ་དང་རྣམ་པ་སྣང་ན། གཞི་དང་ངོ་བོ་དབྱེར་མེད་དུ་གྱུར་པའི་ལམ་དང་རྣམ་པ་ཤེས་པས་མ་ཁྱབ་སྟེ། སྣང་ལ་མ་ངེས་པ་ཡིན་པའི་ཕྱིར་ཟེར་ན། སངས་རྒྱས་ཀྱི་དེ་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་ལམ་དང་དེ་ནས་རྣམ་པ་སྣང་ན་ཡང་། ལམ་དང་རྣམ་པ་མི་ཤེས་པ་དེ་འདྲ་ཡིན་པའི་ཕྱིར་ཟེར་ན། སྣང་ཡང་མི་ངེས་པ་ཟེར། སྣང་ཡང་མ་ཤེས་པའི་དོན་དག་རེད། ད་རྔོག་ལོས་འདི་འདྲ་ལབ་སྲིད་པ་རེད་ཟེར་གི་རེད། སངས་རྒྱས་འཕགས་པའི་གཞི་ཤེས་ལ་གཞི་ཁོ་རང་དང་ངོ་བོ་དབྱེར་མེད་དུ་གྱུར་པའི་ལམ་དང་རྣམ་པ་སྣང་ན་ཡང་། སངས་རྒྱས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་ལམ་དང་རྣམ་པ་ཤེས་པས་མ་ཁྱབ་ཟེར་གི་རེད། ག་ཡིན་ཁྱབ་སྟེ། སྣང་ཡང་མི་ངེས་པའི་ཕྱིར་རོ་སྟེ། སངས་རྒྱས་འཕགས་པའི་རྒྱུད་ཀྱི་གཞི་ཤེས་ལ་ལམ་དང་རྣམ་པ་སྣང་ན་ཡང་། ལམ་དང་རྣམ་པ་མི་ཤེས་ཟེར་བ་ཡིན་ན་ཟེར་གི་རེད། དེ་ནི་ད་ཟེར་ན་རྟགས་མ་གྲུབ་ཟེར་ན། དེ་ནི་འདི་ཨར་གྱི་ལན་སྤྲད་པ་འདི། སྣང་ཡང་མི་ངེས་པའི་ཕྱིར་ཟེར་བ་དེ་རྟགས་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ། དེ་རྟགས་མ་གྲུབ་ཟེར་བ། དེ་རྟགས་སྒྲུབ་ཐུབ་ཀྱི་མི་འདུག་ཟེར་བ། ག་རེ་ཟེར་ན། སངས་རྒྱས་ལ་རང་ཡུལ་སྣང་ལ་མ་ངེས་པའི་བློ་མེད་པའི་ཕྱིར་ཏེ། སངས་རྒྱས་ལ་སྣང་ན་མ་ཤེས་པ་ཅིག་རྩ་བ་ནས་མེད་པའི་ཕྱིར་ཟེར་བ་རེད། ཁོ་རྔོག་ལོ་གིས་སངས་རྒྱས་ལ་སྣང་ན་ཡང་སངས་རྒྱས་ཀྱིས་མ་ཤེས་པ་ཡོད་ཟེར་ལན་སྤྲད་པ་རེད་དེ། ཨར་གྱིས་གསུངས་དུས་སངས་རྒྱས་ལ་སྣང་ན་སངས་རྒྱས་ཀྱིས་མ་ཤེས་པ་ཡོད་མ་རེད་ཟེར་བ་རེད། རྟགས་མ་གྲུབ་སྟེ། སངས་རྒྱས་ལ་རང་ཡུལ་སྣང་ལ་མ་ངེས་པའི་བློ་མེད་པའི་ཕྱིར་ཏེ། སངས་རྒྱས་ལ་སྣང་ན་སངས་རྒྱས་ཀྱིས་མ་ཤེས་པ་རྩ་བ་ནས་མེད་པའི་ཕྱིར་ཏེ། ཚད་མ་རྣམ་འགྲེལ་ལས། བློ་གྲོས་ཆེན་པོ་མཐོང་ཉིད་ལས། རྣམ་པ་ཐམས་ཅད་ངེས་པར་བྱེད། ད་འདི་ཚོ་འགྲེལ་བ་རྒྱབ་སྟངས་མང་པོ་རེད། སྐབས་ཐོག་བརྒྱབ་ན་བློ་གྲོས་ཆེན་པོ་ཟེར་ན་སངས་རྒྱས་འཕགས་པའི་གཞི་ཤེས་ཟེར་གི་རེད། དེ་ནས་མཐོང་ཉིད་ལས་ཟེར་ན་སྣང་ན་ཟེར་གི་རེད། རྣམ་པ་ཐམས་ཅད་ངེས་པར་བྱེད། ཚང་མ་ཤེས་ཀྱི་རེད་ཟེར་གི་རེད། བློ་གྲོས་ཆེན་པོ་སྟེ། སངས་རྒྱས་འཕགས་པའི་རྒྱུད་ཀྱི་གཞི་ཤེས་ལ་མཐོང་ཉིད་དེ། གཞི་དང་ངོ་བོ་དབྱེར་མེད་དུ་གྱུར་པའི་ལམ་དང་རྣམ་པ་སྣང་ན་རྣམ་པ་ཐམས་ཅད་ངེས་པའི་ཕྱིར། སངས་རྒྱས་ཀྱི་ཤེས་པས་ཁྱབ་པ་རེད་ཞེས་གསུངས་འདུག་ཟེར་བ་རེད། ཞེས་པའི་སྒོ་ནས་ཨ་ནི་སྐྱོན་རྔོག་ལོའི་སྟེང་དུ་བརྗོད་པར་མཛད་དོ་ཟེར། དེ་འདྲའི་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་བ་རེད། ཕལ་ཆེར་སྐྱོན་འདི་ཚོ་ཨ་ནི་ཀུན་མཁྱེན་གྱིས་དེ་ནས་དགག་པ་རྒྱག་གི་མི་འདུག་འགྲིག་པ་ཡིན་ས་རེད། རྔོག་ལོའི་སྟེང་དུ་ཨར་གྱི་རྟགས་གསལ་སྟེང་དུ་འགྲོ་བ་ཡིན་ས་རེད། ད་དེ་ལ་ད་ཨར་གྱིས་རྔོག་ལོའི་སྟེང་དུ་ཐལ་འགྱུར་དེ་འདྲ་བཏང་བ་དེ་ལ། ཡང་ཨར་རྗེས་འབྲང་གི་རྔོག་ལོའི་རྗེས་འབྲང་ཁ་ཤས་ཀྱིས་སྐྱོན་སྤོང་མཛད་པ་ཁ་ཅིག་སྐྱོན་སྤོང་བྱེད་ཀྱི་འདུག་ཟེར་བ་རེད། རྔོག་ལོ་ལ་ཨར་གྱིས་རྟགས་གསལ་བཏང་བ་དེ་ལ། ཨ་ནི་རྔོག་ལོའི་རྗེས་འབྲང་ཁ་ཤས་ཀྱིས་སྐྱོན་སྤོང་བར་མཛད་པ་ཁ་ཅིག་སྐྱོན་སྤོང་དེ་འདྲས་བྱེད་མཁན་འདུག་ཟེར་བ་རེད། མཁས་པ་ཁ་ཅིག་གིས་ག་འདྲ་ཅིག་འདུག་ཟེར་བ་ན། སངས་རྒྱས་འཕགས་པ་དེ་ཉན་ཐོས་སུ་ཐལ་ཟེར་བ་ན། ཁྱེད་རང་ལྟར་བྱས་ན། ད་ཨར་ལ་ཟེར། ཨར་ཁྱེད་རང་ལྟར་ན་སངས་རྒྱས་འཕགས་པ་དེ་ཉན་ཐོས་ཡིན་པར་ཐལ། སངས་རྒྱས་འཕགས་པ་དེ་དེ་ནི། སངས་རྒྱས་འཕགས་པ་དེས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཕྱིར་ཟེར་བ་རེད། མ་ཁྱབ། ད་ང་ཚོས་སྐྱོན་སྤོང་དེ་འདྲས་བྱེད་པ་ལ་ཨར་ཁྱེད་རང་གིས་མ་ཁྱབ། སངས་རྒྱས་འཕགས་པ་དེས་གང་ཟག་གི་བདག་མེད་རྟོགས་ན་ཉན་ཐོས་ཡིན་པས་མ་ཁྱབ་ཟེར་བ་ཡིན་ན། དེ་ནི་རྣམ་མཁྱེན་གྱིས་གཞི་ཤེས་ན། རྣམ་མཁྱེན་གྱིས་གཞི་ལམ། རྣམ་མཁྱེན་གྱིས་གཞི་ཤེས་ན་ཟེར་ཏེ། གཞི་ཤེས་ཞེས་པའི་གཞི་ཤེས་དེ་མ་རེད། རྣམ་མཁྱེན་གྱིས་གཞི་ལམ་རྣམ་པ་གསུམ་གྱི་ནང་ནས་གཞི་དེ་ཤེས་ཟེར་ནས་ཁས་བླངས་པ་ཡིན་ན། དེ་ནི་རྣམ་མཁྱེན་དེ་གཞི་ཤེས་ཡིན་པས་དེ་ནི་ཁྱབ་ཟེར་བའི་ནི། དེ་དམ་བཅའ་དེ་བུད་ཟེར་དགོས་རེད། ད་འདི་ལ་དེ་ནས་སྐྱོན་སྤོང་དེ་འདྲ་བྱེད་མཁན་དེ་ལ་ཀུན་མཁྱེན་གྱིས་ཐལ་འགྱུར་འདི་བཏང་བ། འོ་ན་ཁྱེད་རང་ཉོན་ཅིག་ཟེར་བ་རེད། འོ་ན་སངས་རྒྱས་འཕགས་པས་མཁྱེན་པ་ཡིན་ན་གཞི་ཤེས་མིན་དགོས་པར་ཐལ། འོ་ན་ཁྱེད་རང་ལྟར་ན་ཨ་ནི་སངས་རྒྱས་འཕགས་པས་གཞི་ཤེས་ཅིག་ཡིན་ནས་བཟུང་ནས་ད་གཞི་ཤེས་སངས་རྒྱས་འཕགས་པས་མཁྱེན་པ་ཅིག་ཡིན་ནས་བཟུང་ནས་གཞི་ཤེས་ཡིན་པ་ཅིག་རྩ་ནས་ཡོད་མ་རེད་པས་ཟེར་བ་རེད། ཁྱེད་རང་ལྟར་བྱས་པ་ཡིན་ན། སངས་རྒྱས་འཕགས་པས་མཁྱེན་པ་ཅིག་ཡིན་ནས་བཟུང་ནས་གཞི་ཤེས་ཡིན་མཁན་ཅིག་རྩ་ནས་མེད་པ་ཆགས་འགྲོ་ས་རེད་ཟེར་ཐལ་འགྱུར་བཏང་དགོས་རེད། ཁྱེད་རང་འོ་ན་སངས་རྒྱས་འཕགས་པས་མཁྱེན་པ་ཡིན་ན་གཞི་ཤེས་མིན་དགོས་པར་ཐལ། སངས་རྒྱས་འཕགས་པ་དེ་ཡིན་ན་ཉན་ཐོས་རྩ་བ་ནས་མིན་དགོས་པའི་ཕྱིར་རྟགས་ཁྱབ་ཁས་བླངས་ཟེར་བ་རེད། འདི་འདྲའི་ཐལ་འགྱུར་བཏང་པ་རེད། ད་དེ་བཏང་འགྲོ་དུས་རྔོག་ལོ་གིས་སངས་རྒྱས་འཕགས་པའི་གི་ས་ལ་ཡོད་པའི་མཁྱེན་གསུམ་དེ་ངོ་བོ་ཐ་དད། ངོ་བོ་རྫས་ཐ་དད་ཁས་བླངས་པ་ལ་ཨར་གྱི་རྟགས་གསལ་དེ་ཚོ་ཕལ་ཆེར་རྟགས་གསལ་འགྲོ་བ་ཡིན་ས་རེད། ད་ག་རང་གི་ཐུགས་རྒྱུས་བྱས་ཀྱི་འདུག་ཨ་ནི་དམིགས་བསལ་མ་གསུང་བ་ཡིན་དུས་རང་ལུགས་ལ་རྟགས་གསལ་དེ་ཚོ་ཡིན་ཟེར་རྒྱུ་རེད། ད་དེ་ནས་འདི་མན་ཆད་དེ། དེ་ནས་མཁྱེན་གསུམ་གྱི་ས་མཚམས་རང་ལུགས་བཞག་གི་ཡོད་རེད། གཉིས་པ་ནི་ཟེར་ད་རང་ལུགས་བཞག་པ་རེད། གཉིས་པ་རང་ལུགས་ཨ་ནི་ད་མཁྱེན་གསུམ་གྱི་ས་མཚམས་རེད། དེ་ན་ནི་གཞི་ཤེས་དང་ལམ་ཤེས་གཉིས་དེ་དམིགས་བསལ་འདི་མ་གསུངས་པ་རེད། གཞི་ཤེས་དང་ལམ་ཤེས་གཉིས་དེ། ད་སྤྱིར་བཏང་ནས་གཞི་ཤེས་ཡོད་ས་ཡིན་ན་དེ་ནས། ཉན་ཐོས་འཕགས་པ་ཡིན་པས་ཁྱབ་པ་ཡང་ཡོད་མ་རེད་ལ། ལམ་ཤེས་ཡོད་ས་ཡིན་ན་བྱང་སེམས་འཕགས་པ་ཡིན་པས་ཁྱབ་པ་ཡང་ཡོད་མ་རེད། དེ་མེད་པ་དེ་རང་ལུགས་ཡིན་པའི་དབང་དུ་བྱས་ནས་དེ་ནས་མཁྱེན་གསུམ་གང་ཟག་སོ་སོ་ལ་ཞེས་པའི་སྐབས་སུ་དགག་བཞག་བསྟན་པ་དེ་གི་གོ་རྒྱུ་བྱས་པ་རེད། ད་གཞི་ཤེས་དེ་ས་མཚམས་ག་བ་རེད་ཟེར་ན། དེ་ནི་གོང་དུ་དེ་ནི་ཚོགས་སྦྱོར་དུ་གཞི་ཤེས་ཚོགས་སྦྱོར་ན་གཞི་ཤེས་དང་ལམ་ཤེས་ཡོད་ཀྱི་ཡོད་པ་ལ་སོགས་པའི་དེ་ནི་འདོད་ཚུལ་བཀག་པའི་སྐབས་སུ་བཤད་སོང་བ་རེད། བྱས་ཙང་ད་མདོར་ན་གཞི་ཤེས་དང་ལམ་ཤེས་ཟེར་དེ་ཚོ་རང་ལུགས་མ་འཐད་ས་མཚམས་དེ་འཕགས་པ་གཅིག་གི་སྟེང་དུ་བཞག་དགོས་ཀྱི་ཡོད་རེད། གཞི་ཤེས་ཡིན་ན་དེ་ནི་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ། ལམ་ཤེས་ཡིན་ན་ཡང་དེ་ནི་ག་སོ་རེད། མ་འཐད་ས་མཚམས་དེ་ས་དང་པོ་ཡན་ཆད་ནས་བཞག་དགོས་ཀྱི་ཡོད་རེད། ཨ་ནི་རྣམ་མཁྱེན་དེ་རྫོགས་པའི་སངས་རྒྱས་ས་ལ་བཞག་སོང་བ་རེད། ས་མཚམས་འདུག་སྟེ་གོང་དུ་ས་མཚམས་མཁྱེན་པ་གསུམ་གྱི་ས་མཚམས་འདྲ་བོ་དེ་གོང་དུ་བཤད་པ་དེ་གི་ཐུགས་རྒྱུས་བྱས་པ་རེད། ཐུགས་རྒྱུས་བྱས་ནས་གོང་གི་གཞན་ལུགས་བཀག་པའི་ཞོར་དང་བཤད་སོང་བ་དེ་ཚོ་ཐུགས་རྒྱུས་བྱས་པ་རེད། ཨ་ནི་ད་རྫོགས་པའི་སངས་རྒྱས་ས་ལ་མཁྱེན་གསུམ་ཡོད་པ་དེ་ད་རྔོག་ལོས་གསུངས་པ་ནང་བཞིན་ངོ་བོ་ཐ་དད་རེད་དང་ངོ་བོ་གཅིག་རེད་ཟེར་འདི་ལ་དོགས་པ་གཏད་ཟེར་བའི་དོགས་པ་གཅིག་ཡོད་རེད། ཨ་ནི་སངས་རྒྱས་ཀྱི་ས་ལ་མཁྱེན་པ་གསུམ་ཀ་ཡོད་རེད་ཟེར་བ་རེད། སྤྱིར་བཏང་ནས་སངས་རྒྱས་ས་ལ་མཁྱེན་པ་གསུམ་ཀ་ཡོང་སྲིད་ཀྱི་རེད་ཟེར་བ་རེད། དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་སངས་རྒྱས་ཀྱི་ས་ལ་མཁྱེན་པ་གསུམ་ཡང་ཡོད་རེད་ལ། རྔོག་ལོའི་ནང་བཞིན་ངོ་བོ་ཐ་དད་མ་ཡིན་པ་ངོ་བོ་གཅིག་རེད་ཟེར་བ་རེད། ཡིན་ན་ཡང་ཡུལ་གྱི་ལྡོག་ཆའི་སྒོ་ནས་གསུམ་དུ་ཕྱེ་སོང་བ་རེད་ཟེར་བ་རེད། ཀུན་མཁྱེན་གསུམ་དུ་ཕྱེ་བས་ན་ཟེར་དུས། ཨ་ནི་སངས་རྒྱས་ས་ཡེ་ཤེས་དེ་ཡུལ་གྱི་ལྡོག་ཆའི་སྒོ་ནས་ཀུན་མཁྱེན་གསུམ་ཟེར་ནས་གཞི་ཤེས་ལམ་མཁྱེན་རྣམ་མཁྱེན་ཟེར་ནས་བཞག་བཞག་པ་རེད་ཟེར་ཞེས་དང་། ཨ་ནི་དེའི་འགྲེལ་པར་ཀུན་མཁྱེན་མཁྱེན་གསུམ་ཕྱེ་བས་ན་ཞེས་པ་དེའི་འགྲེལ་པར། ཨ་ནི་ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་བསྡུས་པའི་ལམ་ཡིན་པའི་སྒོ་ནས་ཏེ། ཟེར་དུས་སངས་རྒྱས་འཕགས་པའི་ཡེ་ཤེས་དེ་ཡུལ་གྱི་སྒོ་ནས་ཕྱེ་འོང་ན། ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་བསྡུས་པའི་ལམ་ཡིན་པའི་སྒོ་ནས་ཏེ། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲའི་གི་དེ་ནས་མཁྱེན་པ་གསུམ་པོ་དེ་འཕགས་པའི་གང་ཟག་ཐམས་ཅད་ཀྱི་རྟོགས་རིགས་ཐམས་ཅད་བསྡུས་ཐུབ་ཀྱི་ཡོད་རེད་ཅེས་གསུངས་པ་ཡིན་དུས། ཨ་ནི་རང་ལུགས་ལ་སངས་རྒྱས་ས་ལ་མཁྱེན་གསུམ་ཡོད་པ་དེ་རྔོག་ལོས་གསུངས་པ་ནང་བཞིན་ངོ་བོ་ཐ་དད་མ་ཡིན་པ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཟེར་བ་རེད། ལྡོག་པ་དེ་ཡུལ་གྱི་སྒོ་ནས་དབྱེ་སོང་བ་རེད། དེ་རེད། ཨ་ནི་ལུང་གིས་སྒྲུབ་པ་རེད། ད་རིགས་པས་སྒྲུབ་ཀྱི་འདུག་བ། སངས་རྒྱས་ས་ལ་མཁྱེན་གསུམ་གྱི་ཡོད་དགོས་རེད་ཟེར་བ་རེད། སློབ་ལམ་དུ་ཟེར་ན། དེ་ནས་ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་དུ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཟེར་དུས། དེ་ནས་ད་མཁྱེན་གསུམ་ཐོས་ལམ་གཏན་ལ་ཕབ་ས་དེ། ད་དེར་བ་ཡང་ན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན། སློབ་ལམ་དུ་ཉམས་སུ་བླངས་པ་ལ་བརྟེན་ནས་ཟེར་འགྲོ་ན་སྟབས་བདེ་ས་རེད། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཏེ། ཨ་ནི། མཁྱེན་གསུམ་ལ་སློབ་སྦྱོང་བྱས་ནས་དོན་དག་ཧ་གོ་བ་དེ་རྩེ་གཅིག་ཏུ་ཨ་ནི་ཚོགས་ལམ་དང་སྦྱོར་ལམ་སྐབས་སུ་སྒོམ་གྱི་ཡོད་རེད། དེའི་མཇུག་ལ་དེ་སློབ་ལམ་དུ་ཟེར་ན་མཐོང་ལམ་དང་སྒོམ་ལམ་སྐབས་སུ་མངོན་སུམ་དུ་སྒོམ་གྱི་ཡོད་རེད། བསྒོམས་ནས་ཉམས་སུ་བླངས་པ་ལ་བརྟེན་ནས་མཐར་མི་སློབ་ལམ་གྱི་འབྲས་བུ་ཐོབ་ཀྱི་ཡོད་རེད། དེ་མི་སློབ་ལམ་གྱི་འབྲས་བུ་ཐོབ་པའི་གནས་སྐབས་སུ་ཨ་ནི་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་པ་དེ་ཐོབ་ཀྱི་ཡོད་པ་ཡིན་དུས། དེ་ནི་རྫོགས་པའི་སངས་རྒྱས་ཟེར་ན་མཁྱེན་གསུམ་ཡོད་དགོས་ཀྱི་རེད་ཟེར་གྱི་རེད། མདོར་ན་དེ་སྙིང་དོན་འདྲ་བོ་དེ། དེ་ནས་མཐོང་ལམ་དང་སྒོམ་ལམ་གྱི་སྐབས་སུ་དེ་ནི་མཁྱེན་གསུམ་སྒོམ་གྱི་ཡོད་རེད་ཟེར་གྱི་རེད། མཁྱེན་གསུམ་སྒོམ་འགྲོ་དུས་གྲུབ་འབྲས་ལ་རྗེས་མ་འབྲས་བུ་ཆོས་སྐུ་ཐོབ་ཡོང་གི་རེད། འབྲས་བུ་ཆོས་སྐུ་ཐོབ་པའི་སྐབས་སུ་ཨ་ནི་མཁྱེན་གསུམ་སྒོམ་པའི་སྒོམ་འབྲས་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ས་ལ་མཁྱེན་གསུམ་དགོས་རེད་ཟེར་གྱི་རེད། བྱས་ཙང་སློབ་ལམ་དུ་མཁྱེན་གསུམ་གཏན་ལ་ཕབ་པའི་དོན་ཉམས་སུ་བླང་བ་ལ་བརྟེན་ནས་ཏེ། ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་དུ་དེ་ནི། ད་དེ་བྱེད་དུས་གཞི་ཤེས་དེ་སྒོམ་གྱི་མ་རེད། ད་འདྲ་དེ་དེ་རེད་བ། ཉམས་སུ་བླང་བ་ཟེར་དུས་ད་དེ་སད་ནས་ཕྱིན་སོང་རེད་བ། ག་སོ་རེད། ཡང་ན་ཐེག་ཆེན་མཐོང་ལམ་དང་སྒོམ་ལམ་གནས་སྐབས་སུ་དེ་ནི་མཁྱེན་གསུམ་མངོན་སུམ་དུ་རྟོགས། དེ་ནས་ག་སོ་རེད། ལམ་ཤེས། ད་འདི་འདྲ་བྱས་ནས་ག་སུ་རེད། མདོར་ན། དེ་མཁྱེན་གསུམ་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་པའི་དོན་ཏེ། དེ་ནས་དང་པོར་ཚོགས་སྦྱོར་གྱི་སྐབས་སུ་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ། དེ་ནས་དེའི་མཇུག་ལ་སློབ་ལམ་དུ་ཉམས་སུ་བླང་བ་ལ་བརྟེན་ནས་ཟེར་ན། ཐེག་ཆེན་སྒོམ་ལམ་དང་དེ་ནས་ཐེག་ཆེན་མཐོང་ལམ་གྱི་སྐབས་སུ་གཏན་ལ་ཕབ་པའི། ཡང་ན་འདུག་བྱས་ནས། ད་ལྟ་འདི་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཏེ། དེ་ནས་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་ནས། དེ་ནས་རྣམ་པ་173དུ་སྒོམ་གྱི་ཡོད་རེད། དེ་ནས་དེ་སྒོམ། དེའི་མཇུག་ལ་སློབ་ལམ་དུ་ཉམས་སུ་བླང་བ་ལ་བརྟེན་ནས་ཟེར་དུས། ཨ་ནི་མཐོང་ལམ་དང་སྒོམ་ལམ་གྱི་སྐབས་སུ་ཨ་ནི་དངོས་སུ་ཉམས་ལེན་བྱེད་དགོས་རེད། མངོན་སུམ་དུ་ཉམས་ལེན་བྱེད་དགོས་རེད། དེས་བྱས་པའི་གྲུབ་འབྲས་ཨ་ནི་མི་སློབ་ལམ་གྱི་གནས་སྐབས་སུ་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་པ་ཐོབ་ཀྱི་ཡོད་རེད། གང་ལྟར་ད་འདི་ཟེར་དགོས་རེད། འདི་སྙིང་དོན་འདྲ་པོ་དེ། སློབ་ལམ་གྱི་སྐབས་སུ་མཁྱེན་གསུམ་སྒོམ་སྒོམ་པའི་གྲུབ་འབྲས་མཐར་ཐུག་འདྲ་པོ་དེ་རྣམ་མཁྱེན་རྫོགས་པའི་སངས་རྒྱས་སྐབས་ལ་ཐོབ་ཀྱི་ཡོད་རེད། ཨ་ནི་རྣམ་མཁྱེན་སྐབས་སུ་དེ་ནི་དེ་རྣམ་མཁྱེན་སྐབས་སུ་དེ་ནི་སངས་རྒྱས་ཀྱི་སར་དུ་མཁྱེན་པ་གསུམ་ཡོད་དགོས་ཀྱི་རེད་ཟེར་གྱི་རེད། མདོར་ན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཟེར་ན་རྣམ་པ་དེ་རེད། ད་མདོར་ན་སློབ་ལམ་འདི་ཡང་བསྐྱར་འདི་ཉབ་བེ་ཉོབ་འགྲོ་ཆགས་སོང་བ། ད་ཡང་བསྐྱར་ཞུས་ན་སློབ་ལམ་དུ་ཟེར་ན་ཐེག་ཆེན་མཐོང་ལམ་དང་སྒོམ་ལམ་དུ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཏེ། རྣམ་པ་173དེ་ཉམས་སུ་བླང་བ་སྟེ་བསྒོམ་པ་ལ་བརྟེན་ནས་མཐར་ཐུག་མི་སློབ་ལམ་གྱི་འབྲས་བུ་ཐོབ་པའི་གནས་སྐབས་སུ། ཨ་ནི་སྔར་བསྒོམས་པའི་དེ་ནི་མཁྱེན་གསུམ་གྱི་རྟོགས་པ་དེ་མཐར་ཐུག་འགྲོ་གི་ཡོད་རེད། བྱས་ཙང་རྫོགས་པའི་སངས་རྒྱས་ས་ལ་ཡོད་ཟེར་དགོས་རེད། བྱས་ཙང་འདུག་སེ་འགྲོ་ན་སྟབས་བདེ་ས་རེད། ད་མདོར་ན་ཡང་བསྐྱར་ཞུ་གི་ཡིན། སློབ་ལམ་དུ་ཟེར་ན་དེ་ཐེག་ཆེན་མཐོང་ལམ་དང་སྒོམ་ལམ་སྐད་ཆ་རེད། བྱས་ཙང་སློབ་ལམ་ཐེག་ཆེན་མཐོང་ལམ་དང་སྒོམ་ལམ་དུ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཏེ། རྣམ་པ་173དེ་རྣམས་ཉམས་སུ་བླངས་པ་སྟེ་བསྒོམ་པ་ལ་བརྟེན་ནས་འབྲས་བུ་མི་སློབ་ལམ་ཐོབ་ཡོང་གི་རེད། དེ་ནས་མི་སློབ་ལམ་སངས་རྒྱས་ས་ཡི་གནས་སྐབས་སུ། ཨ་ནི་སྔར་སློབ་པ་ལམ་གྱི་གནས་སྐབས་སུ་བསྒོམས་པའི་མཁྱེན་གསུམ་གྱི་རྟོགས་པ་དེ་མཐར་ཐུག་འགྲོ་གི་ཡོད་རེད། མཐར་ཐུག་པ་ཡིན་དུས་རྫོགས་པའི་སངས་རྒྱས་ཀྱི་ས་ན་མཁྱེན་གསུམ་ཡོད་དགོས་ཀྱི་རེད་ཟེར་གྱི་རེད། ཨ་ནི་ལུང་རིགས་གཉིས་ཀྱིས་ཕྱེ་སོང་རེད། ད་རྫོགས་པའི་སངས་རྒྱས་ཀྱི་ས་ན་ཡོད་པའི་མཁྱེན་གསུམ་དེ་ངོ་བོ་གཅིག་རེད་དམ་ངོ་བོ་ཐ་དད་རེད་ཟེར་ན་ངོ་བོ་གཅིག་རེད་ཟེར་གྱི་རེད། དཔེར་ན། དེ་ནས་བྱང་སེམས་འཕགས་པའི་མཁྱེན། བྱང་སེམས་འཕགས་པ་ལ་གཞི་ཤེས་ལམ་ཤེས་ལྟ་བུ་ཡོད་རེད། གཞི་ཤེས་ལམ་ཤེས་ལྟ་བུ་ཡོད་པ་ཡིན་དུས་ངོ་བོ་གཅིག་རང་རེད་ཟེར་བ་རེད། ཡིན་ན་ཡང་ཡུལ་གྱི་སྒོ་ནས་ཕྱེ་ནས་གཞི་ཤེས་ལམ་ཤེས་ཨ་ནི་གཉིས་སུ་ཕྱེ་བ་རེད་ཟེར་བ་རེད། དཔེ་དེ་ནང་བཞིན་སངས་རྒྱས་ས་ལ་ཡོད་པའི་མཁྱེན་པ་གསུམ་པོ་དེ་ཡེ་ཤེས་གཅིག་གི་ངོ་བོ་ཡིན་པ་ལ་ཡུལ་གཞི་ཡུལ་ལམ་ཡུལ་རྣམ་པའི་སྒོ་ནས་ཨ་ནི་མཁྱེན་པ་གསུམ་དུ་ཕྱེ་བ་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་མཁྱེན་པ་གསུམ་ངོ་བོ་གཅིག་ཡིན་ཏེ་ཟེར་དུས། བྱང་སེམས་འཕགས་པའི་མཁྱེན་པ་ངོ་བོ་གཅིག་ལ་ཡུལ་གྱི་སྒོ་ནས་གཞི་ཤེས་དང་ལམ་ཤེས་གཉིས་ཕྱེ་བའི་ཕྱིར་ཟེར་ན་འདི་དཔེ་རེད། ཡང་ན་ནི་དཔེ་ལ་བཞག་ན་འགྲིག་རེད། དཔེར་ན། ཤར་རྒྱག་ཁོ་ན་མཁྱེན་གསུམ་ངོ་བོ་གཅིག་ཡིན་ཏེ། སངས་རྒྱས་ཡེ་ཤེས་གཅིག་ཉིད་ལ་ཡུལ་གྱི་སྒོ་ནས་མཁྱེན་པ་གསུམ་དུ་ཕྱེ་བའི་ཕྱིར། དཔེར་ན་བྱང་སེམས་འཕགས་པའི་མཁྱེན་པ་ངོ་བོ་གཅིག་ཉིད་ལ་ཡུལ་གྱི་སྒོ་ནས་གཞི་ཤེས་ལམ་གཉིས་སུ་ཕྱེ་བ་ཡིན་པའི་ཕྱིར། འདུག་འགྲེལ་བ་བརྒྱབ་ན་སྟབས་བདེ་ས་རེད། ཨ་ནི། དེ་མིན་ན་ཡང་འགྲེལ་བ་བརྒྱབ་སྟངས་བྱས་ན་ཁོ་ར་ད་ཡོང་གི་རེད་དེ་ད། ཨ་ནི་མཁྱེན་གསུམ་ངོ་བོ་གཅིག་ཡིན་ཏེ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་ས་ན་ཡོད་པའི་མཁྱེན་པ་གསུམ་པོ་དེ་ངོ་བོ་གཅིག་རེད་ཟེར་བ། ངོ་བོ་གཅིག་ཡིན་སྟངས་འདྲ་པོ་དེ་སངས་རྒྱས་ཡེ་ཤེས་གཅིག་ལ་ཟེར་ན་ཡིན་རྒྱུ་སངས་རྒྱས་ཀྱི་ཡེ་ཤེས་གཅིག་ཡིན་པ་ལ། ཡུལ་གྱི་སྒོ་ནས་ཡུལ། གཞི། ལམ་རྣམ་པ་གསུམ་གྱི་སྒོ་ནས་གཞི་ཤེས་ལམ་ཤེས་རྣམ་མཁྱེན་ཟེར་ནས་མཁྱེན་པ་གསུམ་དུ་ཕྱེ་བ་རེད། དཔེར་ན། བྱང་སེམས་འཕགས་པའི་མཁྱེན་པ་དེ་ངོ་བོ་གཅིག་ཡིན་པ་ལ་ཡུལ་གཞི་དང་ཡུལ་ལམ་གྱི་སྒོ་ནས་དེ་ནས་གཞི་ཤེས་ལམ་ཤེས་གཉིས་སུ་ཕྱེ་བ་ནང་བཞིན་རེད་ཟེར་བ་རེད། འོ་ད་འདི་གི་དེ་ནས་རང་ལུགས་ལ་མདོར་ན་ད་རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད་ཟེར་བའི་སྐབས་སུ་རྣམ་མཁྱེན་དེ་སངས་རྒྱས་ཀྱི་ས་ལ་བཞག་སོང་བ་རེད། དེ་ནས་ལམ་ཤེས་དེ་དེ་ནས་བྱང་སེམས་འཕགས་པ་ལ་བཞག་པ་རེད། དེ་ནས་གཞི་ཤེས་དེ་དེ་ནས་དེ་རེད་བ་སོ་རེད། ཉན་ཐོས་འཕགས་པ་ལ་བཞག་པ་རེད་དེ། ཡིན་ན་ཡང་གཞི་ཤེས་ཡིན་ན་ཉན་ཐོས་འཕགས་པ་ལ་ཡིན་དགོས་པའི་ཁྱབ་པ་ལྟ་བུ། ལམ་ཤེས་ཡིན་ན་བྱང་སེམས་འཕགས་པ་ལ་ཡོད་པའི་ཁྱབ་པ་ལྟ་བུ་དེ་འདྲས་མ་ཤེས་པ་རེད། མ་མཐའི་ས་མཚམས་འདྲ་པོ་དེ་གཞི་ཤེས་དེ་མ་མཐའ། དེ་ནས་མཐོང་ལམ་ནས་འགོ་བཙུགས་ཀྱི་ཡོད་རེད། ལམ་ཤེས་དེ་ཡང་མ་མཐའ་མཐོང་ལམ་ནས་འགོ་བཙུགས་ཀྱི་ཡོད་རེད། རྣམ་མཁྱེན་དེ་སངས་རྒྱས་ས་ནས་འགོ་བཙུགས་ཀྱི་ཡོད་རེད། ས་མཚམས་དེ་འདྲས་ཡིན་ཟེར་བ་རེད། ད་དེ་ནས་སངས་རྒྱས་ས་ལ་མཁྱེན་གསུམ་ཡོད་དགོས་ཀྱི་རེད། ལུང་རིགས་པ་གཉིས་ཀྱིས་སྒྲུབ་ཀྱི་རེད་ཟེར་བ། ལུང་ཀུན་མཁྱེན་གསུམ་དུ་ཕྱེ་བས་ན་ཟེར་ལུང་། རིགས་པ་དེ་ནས་སློབ་པ་ལམ་གྱི་གནས་སྐབས་སུ་མཁྱེན་གསུམ་གྱི་རྣམ་པ་173་སྒོམ་གྱི་ཡོད་པ་ཡིན་དུས། མཐར་ཐུག་ཨ་ནི་སངས་རྒྱས་ས་ལ་སླེབས་ན་མཁྱེན་པ་གསུམ་ཡོད་པ་རེད་ཟེར་བ་རེད། ད་ངོ་བོ་གཅིག་དང་ཐ་དད་ཟེར། ངོ་བོ་གཅིག་ཡིན་ཟེར་བ་རེད། ངོ་བོ་གཅིག་ཡིན་སྟངས་འདྲ་པོ་དེ་ཡུལ་གསུམ་ཡོད་རེད། གཞི། ལམ། རྣམ་པ། ཡུལ་གསུམ་ཡོད་པ་ཡིན་དུས་ཨ་ནི་དེ་བློ་དེ་ལ་གསུམ་དུ་ཕྱེ་སོང་ན་མ་གཏོགས་ཡིན་རྒྱུ་ངོ་བོ་གཅིག་རང་གཅིག་རེད་ཟེར་བ་རེད། ད་གསུམ་པ་རྩོད་པ་སྤོང་བ་ལ། ཁ་ཅིག་འདི་འདྲ་ལབ་འདུག་ཟེར། ད་རྩོད་པ་དེ་རང་ལུགས་དེ་ཚོ་རྟགས་གསལ་བཏང་གི་ཡོད་རེད། དེ་ནས་སངས་རྒྱས་ཀྱི་ས་ན་དངོས་པོ་ལ་ཡོངས་སུ་རྟོག་པའི་ལམ་ཡོད་པར་ཐལ་ཟེར་ན། རྫོགས་པའི་སངས་རྒྱས་ཀྱི་ས་ན་དེ་ནས་དཔེར་ན་གཟུགས་སོགས་དངོས་པོ་ལ་བརྟག་དཔྱད་གཏོང་མཁན་གྱི་ལམ་ཡོད་པར་ཐལ་ཟེར་བ་རེད། རྫོགས་པའི་སངས་རྒྱས་ཀྱི་ས་ན་དྲན་པ་ཉེར་གཞག་ལ་སོགས་པ་བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་37་གྱི་ལམ་ཞེས་གསུངས་པའི་ཕྱིར་ཟེར་བ་རེད། མདོར་ན། དེ་ནས་དེ་ལམ་ཟེར་བ་ག་སོ་རེད། རྫོགས་པའི་སངས་རྒྱས་ན་དངོས་པོ་ལ་ཡོངས་སུ་རྟོག་པའི་ལམ་ཡོད་པར་ཐལ་ཟེར་ན། སངས་རྒྱས་ཀྱི་ས་ན་གཟུགས་སོགས་དངོས་པོ་ལ་དེ་ནས་བརྟག་དཔྱད་བྱེད་མཁན་གྱི་ལམ་ཡོད་པར་ཐལ། དྲན་པ་ཉེ་བར་གཞག་ལ་སོགས་པའི་དྲན་པ་ཉེ་བར་གཞག་པ་ལ་སོགས་པ་བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་37་གྱི་ལམ་ཞེས་གསུངས་པའི་ཕྱིར་ཟེར་བ་རེད། དེ་ནས་ཁྱབ་པ་ནི་ཟེར་དུས་དེ་ནས་དྲན་པ་ཉེ་བར་གཞག་པ་ལ་སོགས་པའི་བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ལམ་ཞེས་གསུངས་ན། ཨ་ནི་རྫོགས་པའི་སངས་རྒྱས་ཀྱི་ས་ན་དངོས་པོ་ལ་ཡོངས་སུ་རྟོག་པའི་ལམ་ཡོད་པའི་ཁྱབ་པ་རེད་ཟེར་བ་རེད། དགོས་པའི་རྒྱུ་མཚན་ག་རེ། གསུང་ཙམ་གྱིས་དེ་ཡིན་པའི་ཁྱབ་པ་སྒྲུབ་ཀྱི་འདུག་ཟེར་བ་རེད། ཁྱོད་རང་གི་གོང་དུ་ཀུན་མཁྱེན་གསུམ་དུ་ཕྱེ་བས་ན་ཞེས་པའི་ལུང་གིས། ཀུན་མཁྱེན་གསུམ་དུ་ཕྱེ་བས་ན་ཟེར་བའི་ལུང་ཡོད་པ་ཙམ་གྱིས་སངས་རྒྱས་ས་ན་མཁྱེན་པ་གསུམ་ཡོད་ཟེར། སྒྲུབ་བྱེད་ཁས་བླངས་འདུག་དེ་ནང་བཞིན་རེད་ཟེར་བ་རེད། ཡང་ཁོ་གི་རང་ལུགས་རྟགས་གསལ་གྱི། རྣམ་མཁྱེན་ཆོས་ཅན། གཞི་ཤེས་ཀྱི་རྣམ་པ་ཡིན་པར་ཐལ། གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། གཞི་ཤེས་ཡིན་པའི་ཕྱིར་ཏེ། དེ་ནི་ངོ་བོ་གཅིག་ཡིན་པའི་ཕྱིར་ཟེར། འདི་ལ་གཞི་ཤེས་ཀྱི་སྒྲུབ་བྱེད་དེ་ངོ་བོ་གཅིག་རེད། རྣམ་མཁྱེན་ཆོས་ཅན། གཞི་ཤེས་ཀྱི་རྣམ་པ་ཡིན་པར་ཐལ། ཁྱོད་གཞི་ཤེས་ཡིན་པའི་ཕྱིར་ཏེ། ངོ་བོ་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ན་གཞི་ཤེས་ཀྱི་རྣམ་པ་ཡིན་པར་ཐལ་ཟེར། འདོད་ཟེར་བ་ཡིན་ན་རྣམ་མཁྱེན་ཆོས་ཅན། གཞི་ཤེས་ཀྱི་རྣམ་པ་མ་ཡིན་པར་ཐལ། རྣམ་མཁྱེན་གྱི་རྣམ་པ་ཡིན་པའི་ཕྱིར། དེ་འདྲའི་གི་དེ་ནས་རང་ལུགས་སྟེང་དུ་རྟགས་གསལ་དེ་འདྲ་བཏང་གི་འདུག་ཟེར་གི་འདུག་ད་དེ་རྟགས་གསལ་འགྲོ་གི་མ་རེད་ཟེར་བ་རེད། རྟགས་གསལ་དང་པོ་དེ་ལ། དང་པོ་ལ་ཟེར་ན་དེ་རེད་བ། སངས་རྒྱས་ཀྱི་ས་ན་དངོས་པོ་ལ་ཡོངས་སུ་རྟོག་པའི་ལམ་ཡོད་པར་ཐལ་ཟེར་བ་དེ་འདྲའི་རྟགས་གསལ་དེ་ལ། དེ་ནས་ཁྱོད་རང་ཁྱབ་པ་མེད་པའི་རྟགས་གསལ་རེད་ཟེར་བ་ན། གཞི་ཤེས་ཡིན་ན་མཁྱེན་གསུམ་གང་རུང་ཡིན་པས་མ་ཁྱབ་པར་ཐལ། དྲན་པ་ཉེར་བཞག་ཡིན་ན་དངོས་པོ་ལ་ཡོངས་སུ་རྟོག་པའི་ལམ་ཡིན་པས་མ་ཁྱབ་པ་རེད། རེད། དྲན་པ་ཉེར་བཞག་ཡིན་ན་དངོས་པོ་ལ་ཡོངས་སུ་རྟོག་པའི་ལམ་ཡིན་པས་མ་ཁྱབ་པ་དེ་ཡོངས་གྲགས་རེད། ད་ཁྱེད་རང་ལྟར་བྱས་ན་གཞི་ཤེས་ཡིན་ན་མཁྱེན་གསུམ་གང་རུང་ཡིན་པས་མ་ཁྱབ་པ་ཆགས་འགྲོ་ས་རེད་ཟེར་གོ་རེད། བྱས་ཙང་གཞི་ཤེས་ཡིན་ན་མཁྱེན་གསུམ་གང་རུང་ཡིན་པས་ཁྱོད་རང་ལུགས་ལ་མ་ཁྱབ་པར་ཐལ། དེ་ནས་དྲན་པ་ཉེར་བཞག་ཡིན་ན་དངོས་པོ་ལ་ཡོངས་སུ་རྟོག་པའི་ལམ་ཡིན་པས་མ་ཁྱབ་པའི་ཕྱིར་ཟེར་གོ་རེད། དེ་གི་རྟགས་གསལ་དེ་ཁུལ་ཆུར། ད་གཉིས་པ་འདི་རེད་བ། རྣམ་མཁྱེན་ཆོས་ཅན། གཞི་ཤེས་ཀྱི་རྣམ་པ་ཡིན་པར་ཐལ། གཞི་ཤེས་པའི་ཕྱིར་ཟེར། འདི་ལ་ལན་འདི་སྤྲད་དགོས་རེད་ཟེར། འོ་ན་སངས་རྒྱས་ས་ཡི་བྱང་ཕྱོགས་ཀྱི་ཕྱོགས་37ཆོས་ཅན། ཁྱོད་གཞི་ཤེས་ཀྱི་རྣམ་པ་མ་ཡིན་པར་ཐལ། ཁྱོད་རྣམ་མཁྱེན་གྱི་རྣམ་པ་ཡིན་པའི་ཕྱིར་ཏེ། རྣམ་མཁྱེན་གྱི་རྣམ་པ་110འི་ནང་ཚན་དུ་གྱུར་པའི་ཨ་ནི་ནང་ཚན་37པོ་དེ་ཡིན་པའི་ཕྱིར་ཟེར་བ་རེད། འདི་ལ་ཁྱབ་པ་མེད་ཟེར་ན། ཨ་ནི་གོང་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། མདོར་ན་སངས་རྒྱས་ས་ཡི་བྱང་ཕྱོགས་ཀྱི་ཕྱོགས་37ཆོས་ཅན། ཁྱོད་ཡིན་ན་གཞི་ཤེས་ཀྱི་རྣམ་པ་རྩ་བ་ནས་མིན་པས་ཁྱབ་པར་ཐལ། དེ་ནས་ག་སོ་རེད། ཁྱོད་རྣམ་མཁྱེན་གྱི་རྣམ་པ་ཡིན་པའི་ཕྱིར་ཏེ། རྣམ་མཁྱེན་གྱི་རྣམ་པ་110འི་ནང་ཚན་དུ་གྱུར་པའི་37པོ་དེ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་འདི་གི་ས་མཚམས་ལ་དཔྱད་པ་རེད། ད་གཉིས་པ་མཁྱེན་གསུམ་གྱི་མཚན་ཉིད་ལ་དཔྱད་པ་ལ་དགག་བཞག་གཉིས་ལས་ཟེར། ད་མཁྱེན་གསུམ་གྱི་མཚན་ཉིད་དེ་རེད། དེ་ལ་གཞན་ལུགས་དགག་རང་ལུགས་བཞག་པ། གཞན་ལུགས་གཉིས་ཡོད་པ་ནང་ན་དང་པོ་གཞན་ལུགས་དགག་པ་ནི་ལོ་ཆེན་གྱི་བཞེད་པ་ལ་ཟེར། ད་རྔོག་ལོས་འདི་འདྲ་གསུངས་འདུག་རྣམ་མཁྱེན་གཞི་ཤེས་ལམ་ཤེས་གསུམ་གྱི་མཚན་ཉིད་རིམ་པ་བཞིན་ཟེར་གོ་རེད། རྔོག་ལོ་གིས་དང་པོ་རྣམ་མཁྱེན་གྱི་མཚན། དམིགས་པ་ཤེས་པ་དང་ཤེས་བྱ་ཟེར། ཡུལ་ཡུལ་ཅན་ཟེར་བའི་དོན་དག་རེད། དམིགས་ཡུལ་དམིགས་པ་ཟེར་ན་དམིགས་རྐྱེན་རེད། དམིགས་རྐྱེན་ཤེས་པ་དང་ཤེས་བྱ་དེ་ཡུལ་ཡུལ་ཅན་མ་ལུས་པ་དང་ཚང་མ། དམིགས་ཡུལ་ཡུལ་ཡུལ་ཅན་ཚང་མ་ལ་དམིགས་ནས་ཟེར་བ། དེ་ནས་རྣམ་པ་སྟེ་འཛིན་སྟངས་རང་སྤྱིའི་མཚན་ཉིད་དེ། དེ་ནས་རང་གི་མཚན་ཉིད་ཆོས་ཀྱི་བདག་མེད། སྤྱིའི་མཚན་ཉིད་གང་ཟག་གི་བདག་མེད། ཚང་མ་མངོན་སུམ་རྟོགས་པའི་ཡེ་ཤེས་དེ་རྣམ་མཁྱེན་ཡིན་ཟེར་བ་རེད། ད་རྔོག་ལོས་གསུངས་ན་དམིགས་ཡུལ་ཡུལ་ཟེར་ན་དམིགས་ཡུལ་ཡུལ་ཡུལ་ཅན་ལ་དམིགས་ནས་འཛིན་སྟངས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཚང་མ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་རྣམ་མཁྱེན་ཟེར་གྱི་ཡོད་ཟེར་བ་རེད། ཚིག་གོ་བདེ་བོ་གསུངས་བཤད་འདུག་དེ་ལ་གང་ལྟར་འདིར་རྔོག་ལོ་གིས་གསུངས་ན་དེ་ནས། འདིར་བ་དམིགས་ཡུལ་དེ་ག་རེ་རེད་ཟེར་ན། དམིགས་ཡུལ་ཟེར་དམིགས་རྐྱེན་རེད། དམིགས་རྐྱེན་དེ་ནས་ཡུལ་ཡུལ་ཅན་གཉིས་ལ་དམིགས་ནས། ཨ་ནི་འཛིན་སྟངས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཚང་མ་མངོན་སུམ་དུ་ཧ་གོ་བའི་ཤེས་རབ་དེ་ལ་རྣམ་མཁྱེན་ཟེར་གྱི་ཡོད་ཟེར་དགོས་རེད། དེ་རྣམ་མཁྱེན་མཚན་ཉིད། ད་ལམ་ཤེས། ད་དམིགས་པ་ལམ་གསུམ་ཡུལ་དང་བཅས་པ་ལ་ཟེར་དུས། དེ་ནི་དམིགས་པ་ལམ་གསུམ་ཡུལ་དང་བཅས་པ་སྟེ། དེ་ནི་དམིགས་རྐྱེན་ལམ་གསུམ་དང་ལམ་གསུམ་གྱི་དམིགས་པ་ལ་དམིགས་ནས་ཟེར་བ་རེད། དམིགས་པ་ལམ་གསུམ་ཡུལ་དང་བཅས་པ་སྟེ། དམིགས་རྐྱེན་ལམ་གསུམ་དང་ལམ་དེ་དེ་རེད། ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། བྱང་སེམས་ཀྱི་ལམ་ཟེར་དེ་རེད། མདོར་ན་དམིགས་པ་ལམ་གསུམ་ཡུལ་དང་བཅས་པ་སྟེ། དམིགས་རྐྱེན་ལམ་གསུམ་དང་ལམ་གསུམ་པའི་ཡུལ་ལ་དམིགས་ནས་ཟེར་བ་རེད། རྣམ་པ་དེ་འཛིན་སྟངས་ཨ་ནི་ཆོས་ཀྱི་བདག་མེད་ཁོ་ན་མངོན་སུམ་དུ་རྟོགས་པའི་ཡེ་ཤེས་སམ་ཤེས་རབ་དེ་ལམ་ཤེས་ཡིན་ཟེར་བ་རེད། དེ་ནས་གཞི་ཤེས་ཀྱི་མཚན་ཉིད། རྣམ་པ་བཞིའི་རིགས་མ་ལུས་པ་ལ་སྟེ། དམིགས་རྐྱེན་ཕུང་ཁམས་སྐྱེ་མཆེད་ཚང་མ་ལ་དམིགས་ནས་ཟེར་དགོས་རེད། རྣམ་པ་སྤྱིའི་མཚན་ཉིད་གང་ཟག་གི་བདག་མེད་ཁོ་ནར་ཏེ། འཛིན་སྟངས་གང་ཟག་གི་བདག་མེད་རྐྱང་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་ཨ་ནི་གཞི་ཤེས་ཟེར་གྱི་ཡིན་ཟེར་དགོས་རེད། ཨ་ནི་འདི་འདྲ་བཞག་སོང་རེད། ད་འདི་ལ་འགྲིག་དང་མ་འགྲིག་ཟེར། འདི་མ་འགྲིག་པ་རེད་ཟེར། འོ་ན་སངས་རྒྱས་ས་ཡི་བྱང་ཕྱོགས་37ཆོས་ཅན། ཁྱེད་རང་གིས་བཞག་པའི་མཚན་ཉིད། ཨ་ནི་དམིགས་པ་ཤེས་པ་དང་ཤེས་བྱ་མ་ལུས་པ་རྣམ་པ་རང་སྤྱིའི་མཚན་ཉིད་མཐའ་དག་མངོན་སུམ་རྟོགས་པའི་ཡེ་ཤེས་ཟེར་མཁན་དེ་ཡིན་པ་དེར་ཐལ། ཆོས་ཅན། ཁྱོད་རྣམ་མཁྱེན་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ཨ་ནི་མཚན་ཉིད་དེར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན། འདོད་ཟེར་ན་དམིགས་པ་ཤེས་པ་དང་ཤེས་བྱ་མ་ལུས་པ་རྣམ་པ་རང་སྤྱིའི་མཚན་ཉིད་མཐའ་དག་མངོན་སུམ་རྟོགས་པའི་ཡེ་ཤེས་ཞེས་པའི་མཚན་ཉིད་དེར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན། འོ་ན་སངས་རྒྱས་སའི་གཞི་ཤེས་དེ་ཡང་ཟེར་ན་ཆོས་ཅན། རྣམ་མཁྱེན་དུ་ཐལ་ལོ་ཟེར་ན་ཐལ་བ། འོ་ན་སངས་རྒྱས་སའི་གཞི་ཤེས་དེ་ཡང་ཆོས་ཅན། རྣམ་མཁྱེན་གྱི་མཚན་ཉིད་དུ་ཐལ་ལོ་ཟེར་ན་རྣམ་མཁྱེན་ཡིན་པར་ཐལ། འདོད་ལན་སྤྲད། རྣམ་མཁྱེན་དང་ངོ་བོ་གཅིག་ཡིན་པར་ཐལ། འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། དེ་ནས་རྣམ་མཁྱེན་གྱི་མཚན་ཉིད་དུ་ཐལ་ཟེར། འདོད་ཟེར་བ་ཡིན་ན་ཨ་ནི་ཁས་བླངས། དེ་ནས་མཁྱེན་པ་གསུམ་ངོ་བོ་རྫས་ཐ་དད། དེ་ནས་གཞི་ཤེས་ཀྱི་གཞི་ཁོ་ན་ཞིག་ལམ་དང་རྣམ་པ་མི་ཤེས་ལ་སོགས་པའི་དམ་བཅའ་དང་འགལ་ལོ་ཟེར་བ་རེད། རྟགས་གསལ་འདི་འདྲ་ང་རང་ཚོ་གི་དེ་ནས་ལོ་ཆེན་གྱི་དུ་རྟགས་གསལ་འདི་འདྲ་བཏང་བ་ལ། གལ་སྲིད་ལོ་ཆེན་གྱི་རྩ་རྟགས་མ་གྲུབ་ལབ་སྲིད་པ་རེད་ཟེར་བ་རེད། རྣམ་མཁྱེན་ཡིན་པའི་ཕྱིར། སངས་རྒྱས་ཀྱི་ས་ཡི་བྱང་ཕྱོགས་སོ་བདུན་ཆོས་ཅན། མཚན་ཉིད་དེར་ཐལ། རྣམ་མཁྱེན་ཡིན་པའི་ཕྱིར་ཞེས་པའི་རྩ་རྟགས་རྣམ་མཁྱེན་ཡིན་པ་དེ་ལ་རྟགས་མ་གྲུབ་ཟེར་ལབ་མདོག་ཁ་པོ་རེད་ཟེར་བ་རེད། དེ་འདྲ་ཡིན་ན་རྟགས་གྲུབ་ཀྱི་ཡིན་ཟེར་བ་རེད། ཆོས་ཅན་རང་ཅག་རེད། སངས་རྒྱས་ས་ཡི་བྱང་ཕྱོགས་སོ་བདུན་པོ་ཆོས་ཅན། རྣམ་མཁྱེན་ཡིན་པ་དེར་ཐལ། རྣམ་མཁྱེན་གྱི་རྣམ་པ། རྣམ་མཁྱེན་གྱི་རྣམ་པ་110་ཡོད་པའི་ནང་ནས་དེ་ནི་གཞི་ཤེས་ཀྱི་རྣམ་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་བྱས་ཙང་དེར་ཐལ། རྩ་རྟགས་མ་གྲུབ་ན་ཟེར། རྣམ་མཁྱེན་ཡིན་པའི་ཕྱིར་ཟེར། རྟགས་མ་གྲུབ་ཟེར་ན། ཨ་ནི་སངས་རྒྱས་ས་ཡི་བྱང་ཕྱོགས་སོ་བདུན་པོའི་ཆོས་ཅན། རྣམ་མཁྱེན་ཡིན་པ་དེར་ཐལ། རྣམ་མཁྱེན་གྱི་རྣམ་པ་དེ་ལ་110་ཡོད་པའི་ནང་ནས་གཞི་ཤེས་ཀྱི་རྣམ་པ་37་པོ་དེ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གསལ་གཅིག་ཕྱིན་པར་ཡང་། བྱང་འཕགས་རྒྱུད་ཀྱི་ལམ་ཤེས་མཚན་ཉིད། བྱང་འཕགས་རྒྱུད་ཀྱི་ལམ་ཤེས་ཆོས་ཅན། ཨ་ནི་ལམ་ཤེས་ཀྱི་མཚན་ཉིད། དམིགས་པ་ལམ་གསུམ་ཡུལ་དང་བཅས་པ་ལ། རྣམ་པ་ཆོས་ཀྱི་བདག་མེད་ཁོ་ན་མངོན་སུམ་རྟོགས་པའི་ཡེ་ཤེས་ཟེར་བ་དེར་ཐལ། ཁྱོད་ལམ་ཤེས་ཡིན་པའི་ཕྱིར་ཟེར་བ་རེད། ཡིན་པའི་ཕྱིར། གཅིག་ཐལ་འགྱུར་གཅིག་བྱས། ཡང་གཞི་ཤེས་ཆོས་ཅན། ད་འདོད་ན་ཟེར་བའི་སྐྱོན་དེ་གཉིས་ཆར་མཉམ་དུ་བཏང་གི་འདུག་ད་ཐལ་འགྱུར་དང་པོ་དེ་རེད་བ། བྱང་འཕགས་ཀྱི་རྒྱུད་ཀྱི་ལམ་ཤེས་ཆོས་ཅན། ལམ་ཤེས་ཀྱི་མཚན་ཉིད། དམིགས་པ་ལམ་གསུམ་ཡུལ་དང་བཅས་པ། རྣམ་པ་ཆོས་ཀྱི་བདག་མེད་ཁོ་ནར་མངོན་སུམ་རྟོགས་པ་ཟེར་བ་དེ་ཡིན་པར་ཐལ། ཁྱོད་ལམ་ཤེས་ཡིན་པའི་ཕྱིར་ཟེར་བ་རེད། ཡང་གཞི་ཤེས་ཆོས་ཅན། གཞི་ཤེས་ཁྱོད་རང་གི་མཚན་ཉིད། དམིགས་པ་བཞིའི་རིགས་མ་ལུས་པ་རྣམ་པ་སྤྱིའི་མཚན་ཉིད་གང་ཟག་གི་བདག་མེད་ཁོ་ན་མངོན་སུམ་རྟོགས་པ་དེར་ཐལ། ཁྱོད་གཞི་ཤེས་ཡིན་པའི་ཕྱིར་ཟེར། ཐལ་འགྱུར་སྔ་ཕྱི་གཉིས་ཀ་ལ་ཁྱེད་རང་འདོད་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ནི་ལམ་ཤེས་ཀྱི་མཚན་ཉིད་དེར་ཐལ་ཟེར་བ་ལ་འདོད། གཞི་ཤེས་ཀྱི་མཚན་ཉིད་དེར་ཐལ་ཟེར་བ་འདོད་ཟེར་བ་ཡིན་ན། ཨ་ནི་གཉིས་ཀ་ཆོས་ཅན་ཟེར། ད་གཞི་ཤེས་དང་ལམ་ཤེས་གཉིས་ཀ་ཆོས་ཅན། ཁྱོད་ཀྱིས་རྣམ་པ་མངོན་སུམ་དུ་རྟོགས་པར་ཐལ་ཟེར་བ་རེད། དེ་ནས་ཐལ་འགྱུར་སྔ་ཕྱིར་གཉིས་ཀ་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། རྣམ་པ་མངོན་སུམ་དུ་རྟོགས་པར་ཐལ་དང་འདོད་ཟེར་བ་ཡིན་ན་ཁས་བླངས་དང་འགལ་ཟེར། དེ་ནས་གཞི་ཤེས་ཀྱི་དེ་ནས་གཞི་ཤེས་ཀྱི་རེད་མ་གཏོགས་ལམ་དང་རྣམ་པ་མི་ཤེས། ལམ་ཤེས་ཀྱིས་ལམ་ཤེས་ཀྱི་རེད་མ་གཏོགས་དེ་ནས་ག་སོ་རེད། དེ་ནས་གཞི་དང་ལམ་མི་ཤེས་ཟེར་བའི་ཁས་བླངས་ཐམས་ཅད་དང་འགལ་ཟེར་བ་རེད། ད་འདི་ཡིན་དུས་ཐལ་འགྱུར་དང་པོ་དེ་གི་ཐལ་འགྱུར་དང་པོ་དེ་གི་ངོ་བོ་གཅིག་པ་དེ་གཏོར་བཞག་པ་རེད། རྔོག་ལུགས་ཀྱི་ངོ་བོ་གཅིག་པ་དེ་གཏོར་བཞག་པ་རེད། སངས་རྒྱས་ས་ཡི་བྱང་ཕྱོགས་སོ་བདུན་ཆོས་ཅན་ཟེར་བ་འདི་ཐལ་འགྱུར་དེ་གི་རྔོག་ལུགས་ཀྱི་མཁྱེན་གསུམ་ངོ་བོ་ཐ་དད་ཟེར་བ་དེ་གཏོར་བ་རེད། ད་ད་ལྟའི་སྟེང་ནས་བྱང་འཕགས་ཀྱི་རྒྱུད་ལམ་ཤེས་ཆོས་ཅན་ཟེར་བའི་ཐལ་འགྱུར་གཉིས་ཀྱིས་དེ་ནས་ངོ་བོ་ཐ་དད་ཡིན། གཞི་ཤེས་ཀྱི་གཞི་ཁོ་ན་མ་གཏོགས་ལམ་དང་རྣམ་པ་མི་ཤེས། ལམ་ཤེས་ཀྱི་དེ་ནི་ལམ་ཤེས་ཀྱི་མ་གཏོགས་རྣམ་པ་དང་གཞི་མི་ཤེས་ཟེར་བའི་དམ་བཅའ་དེ་གཏོར་བ་རེད། འདོད་ན་ཁས་བླངས་དང་འགལ་ལོ་ཟེར་བ་རེད། ད་དེ་རྔོག་ལུགས་ཀྱི་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་དེ་མཚན་ཉིད་དེ་འགྲིག་མི་འདུག་གསུངས་པ་རེད། བུ་ན་རེ་ཟེར་ཏེ་བུ་སྟོན་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་གསུངས་པ་རེད། དེ་གསུམ་གྱི་མཚན་ཉིད་རིམ་པ་བཞིན། མཁྱེན་གསུམ་དེ་གསུམ་མཁྱེན་པ་དེ་གསུམ་གྱི་མཚན་ཉིད་རིམ་པ་བཞིན་དུ་བཞག་གི་ཡིན་ཟེར་བ་རེད། རྣམ་པ་སྐྱེ་མེད་དུ་རྟོགས་པའི་དོན་ཉིད་མཐར་ཐུག་ཟེར་ན། རྣམ་པ་སྐྱེ་མེད་དུ་ཟེར་ན་རྣམ་པ། དེ་རྣམ་པ་སྐྱེ་མེད་རྟོགས་པ་ཟེར་ན་ད་རྣམ་པ་རང་བཞིན་མེད་པར་རྣམ་པ་སྟོང་ཉིད་དུ་རྟོགས་པའི་མངོན་སུམ་ཡིན་མཁན་རང་བཞིན་གྱི་དོན། མཐར་ཕྱིན་པ་ཅིག་བྱེད་མཁན་ཟེར་དེ་དོན་དག་རེད། ཁོང་གིས་གསུངས་ན། རྣམ་པ་སྐྱེ་མེད་མངོན་སུམ་རྟོགས་པའི་དོན་ཉིད་མཐར་ཐུག་ཟེར་དུས། རང་བཞིན་གྱི་དོན་དེ་ནི་མཐར་ཐུག་པ་བྱེད་ཐུབ་མཁན། རྣམ་པ་སྟོང་ཉིད་དུ་མངོན་སུམ་དུ་རྟོགས་པ་ཡང་ཡིན་མཁན་དེ་འདྲ་དེ་རྣམ་མཁྱེན་གྱི་མཚན་ཉིད་ཡིན་ཟེར་བ། མདོར་ན། རྣམ་པ་སྟོང་ཉིད་དུ་མངོན་སུམ་དུ་རྟོགས་པ་ཡིན་མཁན། རང་བཞིན་གྱི་དོན་མཐར་ཕྱིན་པ་བྱེད་མཁན་དེ་འདྲ་དེ་རྣམ་མཁྱེན་གྱི་མཚན་ཉིད་ཡིན་ཟེར་བ་རེད། ལམ་ཤེས་ཀྱི་མཚན་ཉིད་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་ཤིང་སྟེ། དེ་ནི་ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། བྱང་སེམས་ཀྱི་ལམ་རེད། ལམ་གསུམ་སྟོང་ཉིད་དུ་མངོན་སུམ་རྟོགས། རྫོགས་སྨིན་སྦྱང་གསུམ་མ་བྱས་པར་ཟེར་ན། དེ་ནི་རྫོགས་སྨིན་སྦྱང་གསུམ་ཆ་ཚང་བ་ཅིག་ མ་གྲུབ་པའི་སྔོན་དུ་ཡང་དག་ལྟ་མངོན་དུ་མི་བྱེད་མཁན། དེའི་བར་དུ་གཞན་དོན་བྱེད་མཁན་དེ་ཨ་ནི་ལམ་ཤེས་ཀྱི་མཚན་ཉིད་ཡིན་ཟེར། ཟུར་མང་པོ་ཕྱིན་པ་རེད། ཁོང་གིས་འདི་ལ་དང་པོ་འདི་ཟེར་གྱི་འདུག་བ། ཟུར་གཅིག་འདི་རེད། ཟུར་གཅིག་འདི་འདི་རེད། ག་སོ་རེད། ལམ་གསུམ་སྟོང་ཉིད་དུ་མངོན་སུམ་དུ་རྟོགས་ཟེར་བ་རེད། ཨ་ནི་ཟུར་གཉིས་པ་དེ། རྫོགས་སྨིན་སྦྱངས་སུ་མ་བྱས་ན་ཡང་དག་ལྟ་མངོན་དུ་མི་བྱེད་མཁན་ཡིན་མཁན་ཟེར་བ་རེད། ཡང་ཡིན་ན་ཡང་གཞན་གྱི་དོན་ནི་བྱེད་ཀྱི་རེད་ཟེར་བ་རེད། མདོར་ན་གཞན་གྱི་དོན་བྱེད་མཁན། ཨ་ནི་ད་དེ་ནས་རྫོགས་སྨིན་སྦྱངས་སུ་མ་བྱས་ན་ཡང་དག་ལྟ་མངོན་དུ་ཡང་མི་བྱེད་མཁན། ལམ་གསུམ་ཆར་སྟོང་ཉིད་མངོན་སུམ་དུ་རྟོགས་མཁན་དེ་འདྲ་དེ་ལམ་ཤེས་ཀྱི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནས་ད་གཞི་ཤེས་ཀྱི་མཚན་ཉིད། གཞི་བདག་མེད་མངོན་སུམ་རྟོགས་ཤིང་སྤངས་རྟོགས་ཉི་ཚེ་བར་གྱུར་པ་ཟེར་དུས། དེ་མཚན་ཉིད་ཟུར་གཉིས་མ་མ་གསུངས་པ་རེད། གཞི་བདག་མེད་མངོན་སུམ། གཞི་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་མཁན། སྤངས་རྟོགས་ཉི་ཚེ་བར་གྱུར་པ་ཟེར་ན། ཡིན་ན་ཡང་སྤང་བྱ་དང་། སྤངས་པ་དང་རྟོགས་པ་གཉིས་ཀ་ཞེ་དྲག་སྐྱོ་བོ་ཡིན་པ་ཟེར་བ་རེད། ཉི་ཚེ་བར་གྱུར་པ་ཟེར་སྐྱོ་བོ། སྤངས་པ་དང་སྐྱོ་དེ་ནི་སྤངས་པ་དང་རྟོགས་པ་གཉིས་ཀར་སྐྱོ་བོ་ཡིན་པ་ཟེར། སྤངས་པ་ལ་བསམ་བློ་བཏང་ན་ཡང་སྐྱོ་བོ། རྟོགས་པ་ལ་བསམ་བློ་བཏང་ན་ཡང་སྐྱོ་བོ། ཡིན་ན་ཡང་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་དེ་འདྲ་དེ་གཞི་ཤེས་ཡིན་ཟེར་བ་རེད། མདོར་ན་གང་ཟག་གི་བདག་མེད་ཙམ་རྟོགས་ན་ཡང་སྤངས་པ་ཡང་སྐྱོ་བོ། རྟོགས་པ་ཡང་སྐྱོ་བོ་དེ་འདྲ་དེ་གཞི་ཤེས་ཀྱི་མཚན་ཉིད་ཡིན་ཟེར་བཞག་ནས་ཟེར། ད་མཁྱེན་པ་ཚོ་དེ་འདྲ་བཤད། ད་འདི་ལ་གཞི། བུ་སྟོན་ཁོ་རང་གིས་མཁྱེན་གསུམ་གྱི་མཚན་ཉིད་འདི་འདྲས་བཞག་པ་ལ། ཨ་ནི་མི་གཞན་དག་ཅིག་གིས་བུ་སྟོན་ལ། འོ་ན་ཁྱེད་རང་གི་མཚན་ཉིད་བཞག་ལུགས་དེ་འདྲ་ལྟར་བྱས་ན། ཨ་ནི་འབྲས་བུ་ཆོས་སྐུ་ཆོས་ཅན་རྣམ་མཁྱེན་ཡིན་པར་ཐལ། ཁྱོད་རང་གི་མཚན་ཉིད། ཁྱོད་རང་གི་རྣམ་བཞག་པའི་རྣམ་མཁྱེན་གྱི་མཚན་ཉིད་དེ་ཏག་ཏག་ཁོ་ལ་ཞུགས་སོང་བའི་ཕྱིར་ཟེར་ནས། ཨ་ནི་དེ་འདྲའི་མི་གཅིག་གིས་བུ་སྟོན་རང་ལ་ཐལ་འགྱུར་བཏང་བཅུག་ན་བུ་སྟོན་ངེད་ཀྱིས་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཡང་གཞན་དག་ཅིག་གིས་ལམ་ཤེས་དང་གཞི་ཤེས་ཀྱི་མཚན་ཉིད་ལ་འབྲེལ་ནས། སྦྱོར་བཞི་དང་ནི་གཉེན་པོ་གཞི་ཤེས་ཟེར། སྦྱོར་བཞི་ཟེར་དུས་ག་དེ་མར་བ་རེད། སྦྱོར་བ་བཞི། ནམ་རྒྱུན་གང་དུ་སྦྱོར་བ་བཞི་ཟེར། ག་བཞི་མར་བ་བཞི་རེད། སྦྱོར་བ་བཞི་དང་། མཁན་རབས་ཀྱིས་གསུངས་འདུག་ད་ལྟ་དེ་བ་བཞི་རེད་གསུངས་འདུག་སྦྱོར་བཞི་དང་གཉེན་པོ་གཞི་ཤེས་ཆོས་ཅན་ཟེར། གཉེན་པོ་གཞི་ཤེས་ཟེར་དེ། གཉེན་པོ་གཞི་ཤེས་ཟེར་དེ། གཞི་ལམ་འབྲས་གསུམ་གང་རུང་ལ་མཚན་འཛིན་གྱི་སྐྱོན་མེད་པའི་ཨ་ནི་བྱང་སེམས་འཕགས་པའི་མཁྱེན་པ་ལ་དེ་ནི་གཉེན་པོ་གཞི་ཤེས་ཟེར་དགོས་རེད། མདོར་ན་གཉེན་པོ་གཞི་ཤེས་ཟེར་དེ། གཞི་ལམ་འབྲས་བུ་གང་རུང་གཅིག་ལ་ཨ་ནི་མཚན་འཛིན་གྱི་སྐྱོན་མེད་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཨ་ནི་གཞི་ཤེས་ལ་གཉེན་པོ་གཞི་ཤེས་ཟེར་དགོས་རེད། འདི་གཉེན་པོ་གཞི་ཤེས་ཟེར་དེ་མི་མཐུན་ཕྱོགས་གཞི་ཤེས་ཁ་གཏད་འདྲ་བོ་རེད། དེ་ནི་ད་བར་ལ་མ་ཡོང་གི་འདུག་གཉེན་པོ་གཞི་ཤེས་ཟེར་ཅིག་བྱས་ཙང་། སྦྱོར་བཞི་དང་གཉེན་པོ་གཞི་ཤེས་ཆོས་ཅན་ནི་ཁྱོད་ལམ་ཤེས་ཡིན་པར་ཐལ། ལམ་ཤེས་ཀྱི་མཚན་ཉིད་དེ་ཁྱོད་ཉིད་ཀྱི་སྟེང་ཏག་ཏག་ཁོ་རང་ཞུགས་སོང་བའི་ཕྱིར་ཞེས་ཐལ་འགྱུར་བཏང་བྱུང་ན་འདོད་ལན་འདེབས་པ་ཡིན། དེ་ལ་ངས་འདོད་ལན་སྤྲད་ཀྱི་ཡིན་གསུངས་འདུག་ཟེར་བ་རེད། ད་འདི་ལ་དེ་ནས་ཀུན་མཁྱེན་གྱི་རྟགས་གསལ་དེ་འདྲ་དང་མི་འཐད་སོ། ད་འདི་འདོད་ལན་སྤྲད་དེ་འགྲིག་མི་འདུག་ཟེར་བ་རེད། དང་པོ། འབྲས་བུ་ཆོས་སྐུ་ཆོས་ཅན་རྣམ་མཁྱེན་ཡིན་པར་ཐལ། རྣམ་མཁྱེན་གྱི་མཚན་ཉིད་དེའི་ཕྱིར་ཟེར་བའི་ཐལ་འགྱུར་དང་པོ་ལ་འདོད་ལན་སྤྲད་དེ་འགྲིག་མི་འདུག་ཟེར་བ་རེད། མ་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། འབྲས་བུ་ཆོས་སྐུ་ཡིན་ན་ཆོས་ཅན་རྣམ་མཁྱེན་མིན་པར་ཐལ་ཟེར་ན། རྣམ་མཁྱེན་ཡིན་པས་ཁྱབ་པ་མེད་པར་ཐལ་ཟེར་བ་རེད། ད་མིན་པར་ཐལ་མ་རེད། མིན་པར་ཐལ་ཟེར་ཏེ། ང་རང་ཚོ་རྟགས་གསལ་བཏང་ལུགས་ཅིག་ལ་འབྲས་བུ་ཆོས་སྐུ་ཡིན་ན་ཆོས་ཅན། རྣམ་མཁྱེན་མིན་པར་ཐལ། རྣམ་མཁྱེན་ཡིན་པས་ཁྱབ་པ་མེད་པར་ཐལ། འབྲས་བུ་ཆོས་སྐུ་ཁྱོད་དང་རྟག་པའི་གཞི་མཐུན་ཡོད་པའི་ཕྱིར་ཏེ། ངོ་བོ་ཉིད་སྐུ་དེ་དེ་ཡིན་པའི་ཕྱིར་ཟེར་བ་རེད། དེ་ཙང་འདོད་ལན་སྤྲད་ན་འགྲིག་མི་འདུག་ཟེར་བ་རེད། གཉིས་པ། སྦྱོར་བཞི་དང་གཉེན་པོ་གཞི་ཤེས་ཆོས་ཅན་ལམ་ཤེས་ཡིན་པར་ཐལ། མཚན་ཉིད་དེའི་ཕྱིར་ཟེར་བ་ལ། དེ་ནི་འདོད་ལན་སྤྲད་པ་དང་འགྲིག་མི་འདུག་ཟེར་བ་རེད། ད་ནི་གཉེན་པོ་གཞི་ཤེས་ཆོས་ཅན་ལམ་ཤེས་སུ་ཐལ། མཚན་ཉིད་དེའི་ཕྱིར་ཟེར་ན་རུང་ཙམ་རེད་ཟེར་བ་རེད། ཡིན་ནའི་སྦྱོར་བཞི་ལ་རྩ་ནས་མ་བྱུང་བ་རེད་ཟེར་བ་རེད། ཡང་དེ་ལ་ག་ཅིག་སྐྱབས་ཏུ་ག་མ་རེད་བ་རེད། སྦྱོར་བཞི་ཆོས་ཅན། ལམ་ཤེས་སྦྱོར་བཞི་ཡིན་ན་ཆོས་ཅན། སྦྱོར་བཞི་ཡིན་ན་ཆོས་ཅན། ལམ་ཤེས་མིན་པར་ཐལ། ལམ་ཤེས་ཡིན་པས་ཁྱབ་པ་མེད་པར་ཐལ་འགྲོ་གི་རེད། མ་གཏོགས་སྦྱོར་བཞི་ལ་ལམ་ཤེས་ཡིན་མཁན་ཡོད་རེད། སྦྱོར་བཞི་ཡིན་ཚད་ཐམས་ཅད་ལམ་ཤེས་མ་རེད་ལབ་པ་བྱུང་ན་དཀའ་ལས་ཁག་པོ་རེད་དེ་ཡོད་རེད། བྱས་ཙང་སྦྱོར་བཞི་ཡིན་ན་ཆོས་ཅན། ལམ་ཤེས་མིན་པ་ལམ་ཤེས་ཡིན་པས་ཁྱབ་པ་མེད་པར་ཐལ། རྣམ་རྫོགས་སྦྱོར་བ་དེ་སྦྱོར་བ་ཡིན་པ་གང་ཞིག་ཁོ་ལམ་ཤེས་མིན་པའི་ཕྱིར་ཏེ། ལམ་མངོན་སུམ་དུ་རྟོགས། ལམ་མངོན་སུམ། ལམ་རང་བཞིན་མེད་མངོན་སུམ་རྟོགས་པའི་མཁྱེན་པ་མ་ཡིན་པའི་ཕྱིར་ཟེར་བ་རེད། རྣམ་རྫོགས་སྦྱོར་བ་དེ་ས་མ་ནས་ཡོད་རེད། ཚོགས་ལམ་ནས་འགོ་བཙུགས་ཀྱི་ཡོད་རེད། དེའི་སྐབས་སུ་ལམ་རང་བཞིན་མེད་པའི་མངོན་སུམ་རྟོགས་པའི་ཤེས་པ་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྦྱོར་ཤེས་ཡིན་ན་ཆོས་ཅན། ལམ་ཤེས་མིན་པར་ཐལ་ཏེ། ལམ་ཤེས་མིན་པའི་ཁྱབ་པ་མེད་པར་ཐལ་ཟེར་བ་རེད། ད་སྦྱོར་ཤེས་ཆོས་ཅན། སྦྱོར་ཤེས་ཡིན་ན་ཆོས་ཅན། ལམ་ཤེས་མིན་པའི་ཁྱབ་པ་མེད་པར་ཐལ། དེ་ནས་རྣམ་རྫོགས་སྦྱོར་བ་དེ། སྦྱོར་ཤེས་ཆོས་ཅན། ལམ་ཤེས། སྦྱོར་ཤེས་ཆོས་ཅན། དེ་ནས་མདོར་ན་སྦྱོར་ཤེས་ཆོས་ཅན། ལམ་ཤེས་མིན་པར་ཐལ་ཟེར་བའི་དོན་དག་འདྲ་པོ་དེ་ལམ་ཤེས་ཡིན་པའི་དེ་ནི་ཁྱབ་པ་མེད་པར་ཐལ་ཟེར་བ་རེད། མདོར་ན་སྦྱོར་ཤེས་ཆོས་ཅན། ལམ་ཤེས་མིན་པར་ཐལ་ཏེ། ལམ་ཤེས་ཡིན་པའི་ཁྱབ་པ་མེད་པར་ཐལ། རྣམ་རྫོགས་སྦྱོར་བ་དེ་སྦྱོར་ཤེས་ནང་གི་སྦྱོར་བ་ཡིན་པ་གང་ཞིག་ཁོ་ལམ་ཤེས་མ་ཡིན་པའི་ཕྱིར་ཏེ། ལམ་གསུམ་རང་བཞིན་པར་མངོན་སུམ་རྟོགས་པ་མ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲས་འགྲིག་མི་འདུག་ཟེར་བ་རེད། ད་དེ་ནས་ཁྱེད་རང་གིས་གཞི་ཤེས་ཀྱི་མཚན་ཉིད་གཞི་བདག་མེད་པར་མངོན་སུམ་རྟོགས་ཤིང་སྤངས་རྟོགས་ཉི་ཚེ་བར་གྱུར་པ་ཟེར་འདི་ལ་རྟགས་གསལ་བཏང་དགོས་རེད། འོ་ན་ཉན་ཐོས་འཕགས་པ་ཆོས་ཅན། ཁྱོད་གཞི་ཤེས་ཡིན་པར་ཐལ། གཞི་ཤེས་ཀྱི་མཚན་ཉིད་སྤངས་རྟོགས་ཉི་ཚེ་བར་གྱུར་པ་ནི་ཡིན་མཁན། གཞི་བདག་མེད་པར་མངོན་སུམ་རྟོགས་པ་ནི་ཡིན་པ་ཡིན་དུས་མཚན་ཉིད་དེ་ཏག་ཏག་པར་ཞུགས་སོང་བའི་ཕྱིར་ཟེར་བ་རེད། དེ་འདྲའི་ཐལ་འགྱུར་བཏང་དུས་དེ་འདྲའི་ཐལ་འགྱུར་བཏང་ཡོང་དུས་གོ་ལ་འོ་ད་དེ་ཐལ་འགྱུར་དུ་འགྲོ་གི་མ་རེད་ཟེར་བ་རེད། ཉན་ཐོས་འཕགས་པ་ཆོས་ཅན། གཞི་ཤེས་ཡིན་པར་ཐལ་ཟེར་དེ་འདྲའི་ཐལ་འགྱུར་འགྲོ་གི་མ་རེད། མཚན་ཉིད་རྣམས་ལ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་གྱི་མཚན་ཉིད་རྣམས་ལ་ཨ་ནི། སངས་རྒྱས་འཕགས་པ་བྱང་སེམས་འཕགས་པ་ཉན་རང་འཕགས་པ་ཟེར་སྦྱར་གྱི་ཡོད། སངས་རྒྱས་འཕགས་པའི་མཁྱེན་པ། རྣམ་མཁྱེན་གྱི་མཚན་ཉིད་བཤད་པའི་སྐབས་སུ་སངས་རྒྱས་འཕགས་པའི་མཁྱེན་པ། ལམ་ཤེས་ཀྱི་མཚན་ཉིད་བཤད་པའི་སྐབས་སུ་བྱང་སེམས་འཕགས་པའི་མཁྱེན་པ། གཞི་ཤེས་ཀྱི་མཚན་ཉིད་བཤད་པའི་སྐབས་སུ་ཉན་རང་འཕགས་པའི་མཁྱེན་པ་ཟེར་སྦྱོར་གྱི་ཡོད། བྱས་ཙང་གཞི་ཤེས་ཉན་རང་འཕགས་པ་ཆོས་ཅན་ཟེར་རྟགས་གསལ་དུ་འགྲོ་གི་མ་རེད་ཟེར་ན། དེ་ནི་ཁྱེད་རང་གི་ཕུགས་ཀྱི་གོ་བ་འདྲ་པོ་དེ། གཞི་ཤེས་ཡིན་ན་ཉན་རང་འཕགས་པ་ལ་ཡོད་པས་ཁྱབ། ལམ་ཤེས་ཡིན་ན་བྱང་སེམས་འཕགས་པ་ལ་ཡོད་པས་ཁྱབ། རྣམ་མཁྱེན་ཡིན་ན་སངས་རྒྱས་འཕགས་པ་ལ་ཡོད་པས་ཁྱབ་ཟེར་མཁན་གྲངས་རེད་ཤག་འདི་དེ་ནས་མཁྱེན་གསུམ་གང་ཟག་སོ་སོར་འཇོག་པའི་སྐབས་ཡིན་དུས་གོང་དུ་བཀག་ཟིན་པ་ཡིན་ཟེར་བ་རེད། ད་དེ་ནས་ད་འགྲིག་པ་ན་རེད་ཟེར་ནས་རྒྱལ་ཚབ་ཀྱིས་འདིར་གསུངས་འདུག་ཟེར། རྣམ་མཁྱེན་གྱི་མཚན་ཉིད་སེམས་བསྐྱེད་ལ་སོགས་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་མངོན་སུམ་དུ་རྟོགས་པ་མཐར་ཐུག་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་ཡིན་གསུངས་པ་རེད། རྒྱལ་ཚབ་ཀྱིས་གསུངས་ན། སེམས་བསྐྱེད་དང་གདམས་ངག་ལ་སོགས་པའི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་མངོན་སུམ་དུ་རྟོགས་པ་མཐར་ཐུག་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་ཡིན་གསུངས་འདུག་ཡང་མཁས་པ་ཁ་ཅིག་ཟེར་ན། བདེན་གཉིས་ཀྱི་རྣམ་པ་མ་ལུས་པ་ཟེར་ན། དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་རྣམ་པ་མ་ལུས་པར་མཁྱེན་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་དུ་འཇོག་པ་མི་འཐད་ཟེར་བ་རེད། དེ་རེད་ད། བདེན་གཉིས་ཀྱི་རྣམ་པ་མ་ལུས་པར། བདེན་གཉིས་ཀྱི་རྣམ་པ་མ་ལུས་པར། བདེན་གཉིས་ཀྱི་རྣམ་པ་མ་ལུས་པར་མཁྱེན་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་འཇོག་ཟེར། དེ་ན་ནི། ཁ་ཅིག་ཕྱི་མ་དེ་ལ་རྟགས་གསལ་བཏང་འདུག་སྟེ་དང་པོ་དེ་ལ་བཏང་མི་འདུག་ཨ་ནི་རུང་ཙམ་ཡིན་ན། གཅིག་བྱས་ན་རུང་ཙམ་ཡིན་གྱི་རེད། གཅིག་བྱས་ན་འདིའི་ཞོར་ལ་ཡིན་གྱི་རེད། གང་ལྟར། གཉིས་པ་དེ་ལ་རྟགས་གསལ་འདི་རེད། ད་དེ་འགྲིག་མི་འདུག་ཟེར་བ་རེད། ཁྱེད་རང་བཞག་ཡ་དེ་ག་རེ་ཟེར་ན། རྣམ་མཁྱེན་གྱི་མཚན་ཉིད་བཞག་དགོས་དུས། རྣམ་མཁྱེན་གྱི་མཚན་ཉིད་བཞག་དུས། བྱང་སེམས་རང་གི་ཐོབ་བྱ་རྣམ་མཁྱེན་གྱི་རྟོགས་བྱའི་ཡུལ་མ་ལུས་པར་བསྟན་པའི་སྒོ་ནས། ཐེག་ཆེན་གྱི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པ་ཅིག་དགོས་ཀྱི་རེད། ཁྱོད་རང་གི་བདེན་གཉིས་རྣམ་པ་མ་ལུས་པར་མངོན་སུམ་རྟོགས་པའི་ཡེ་ཤེས་ཟེར་དེ་འདྲས་མི་འདུག་བྱས་ཙང་མཚན་ཉིད་དེ་སྐྱོན་ཅན་རེད་ཤག་ཟེར་བ་རེད། ལགས་སོ། ད་དེ་རིང་ཉིན་གུང་རྒྱབ་སྟེ་མེད། ཉིན་གུང་རྒྱབ་སྟེ་ཉི་མ་ཁ་ཤས་རིང་ལ་ཉིན་གུང་རྒྱབ་སྟེ་མེད། ཡི་གེ་ཁ་ཤས་བྲིས་དགོས། དེའི་རྐྱེན་བྱས་ནས་སྔ་དྲོ་དེ་ཡོད་རེད། ཡིན་ནའི་སང་ཉིན་སྔ་དྲོ་དེ་ཡང་མ་གི་དེ་བུ་གསོ་ཁང་ལ་འགྲོ་དགོས་ཡོད། སང་ཉིན་སྔ་དྲོ་དགོང་དག་གཉིས་དེ་ཡོང་གི་མ་རེད། གནངས་ཉིན་ནས་བཟུང་ནས་སྔ་དྲོ་རྟག་པར་ཡོད་རེད། ཨ་ནི་དགོང་དག་དེ་ཉི་མ་ཁ་ཤས་རིང་ལ་མེད། ཉི་མ་ཁ་ཤས།